འོ་ད་ང་ཚོ་སོག་ལ་ཚོགས་ཚོགས་རྒྱུ་པ་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་དེ་རིང་ཡང་། འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ད་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་བྱ་བ་འོ་མཁན་པོ་ངག་དགའ་ཚང་གི་དེ་ནས་གསུང་བྱིན་རླབས་ཆེན་པོ་དེ་ལ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་རེད་བ། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནི་བར་དུ་དགེ་བ་གཞུང་དོན་རེད། གཞུང་དོན་དེ་ལ་ཡང་ཐུན་མོང་ཕྱི་གི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་གཉིས་ཡོད་པའི་ནང་ནས་དེ་ཐུན་མིན་ནང་གི་སྔོན་འགྲོ་དེ་རེད་བ། ད་ཐུན་མིན་ནང་གི་སྔོན་འགྲོ་དེ་ལ་སྐྱབས་འགྲོ་སེམས་བསྐྱེད་དང་ཕྱག་འཚལ་བ་སོགས་ནས་འགོ་བཙུགས་ཏེ་བསགས་སྦྱང་སྤེལ་གསུམ་དངོས་སུ་དེ་ཁ་ལག་ལེན་བསྟར་འོང་དུས། དེ་ནི་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་མཐའ་མ་གི་དྲུག་པ་དེ་རྟོགས་པའི་ཡེ་ཤེས། ད་རང་རྒྱུད་ལ་བཙན་ཐབས་སུ་དགོས་པ་བྱེད་པའི་ཐབས་བླ་ན་མེད་པ་བླ་མའི་རྣལ་འབྱོར་གྱི་སྒྲུབ་པ་ཟེར་རྒྱུ་ཅན་འོ་ད་དེ་ལ་སླེབས་བསྡད་ཡོད་རེད། དེ་བླ་མའི་རྣལ་འབྱོར་གྱི་ཁྲིད་དེ་ལ་ཡང་ད་ཅིག་ཐུན་མོང་གི་སྤྱི་བཤད་དང་ཐུན་མོང་མིན་པའི་གི་སྒྲུབ་པ་ལག་ལེན་བསྟར་ཚུལ་སོགས་ཡོད་པའི་ནང་ནས་དེ་ཐུན་མོང་མིན་པ་ད་དངོས་སུ་ཁ་ལག་ལེན་དུ་བསྟར་ནས་ཀྱི་སྒྲུབ་པ་བྱེད་པའི་སྐབས་དེ་འདྲ་རེད། དེ་སྒྲུབ་པ་བྱེད་པ་སྒྲུབ་པ་དེ་ལ་ཡང་དེ་ནང་གསེས་སུ་ད་སྒྲུབ་པ་བྱ་བའི་གི་གཞི་བཤད་པ། སྒྲུབ་པ་བྱ་རྒྱུ་བསྒྲུབ་བྱ་བཤད་པ། སྒྲུབ་པ་བྱེད་པའི་གི་སྒྲུབ་ཐབས་བཤད་པ། དེ་ནས་སྒྲུབ་པ་བྱེད་པའི་གི་ཚུལ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་པ། དེ་ནས་སྒྲུབ་པའི་འབྲས་བུ་ག་འདྲ་དགོས་ཀྱི་ཡོད་པ། ག་རེ་ཐོབ་དགོས་ཀྱི་ཡོད་པ་སོགས་དེ་ནས་བཤད་དུ་ཡོད་པའི་དོན་དག་རྣམ་པ་ལྔ་ནང་གསེས་འདུག་བ། དེ་ལྔ་ཡོད་པའི་ནང་ནས་ལྔ་པ་ད་སྒྲུབ་པའི་གི་འབྲས་བུ་བཤད་པ་དེ་རེད། ད་སྒྲུབ་པའི་གི་འབྲས་བུ་བཤད་པ་འདི་ལ། དེ་འབྲས་བུ་ད་མཆོག་ཏུ་ཐུན་མོང་གི་དངོས་གྲུབ་ག་རེ་ལ་འཇོག་དགོས་ཀྱི་ཡོད་ན་དེ་རང་རྒྱུད་ལ་ཅིག་རག་མ་ཟ་བའི་སྔ་རོལ་ནས་ཀྱང་དེ་བཟོ་བཟོ་ཅིག་མ་བྱས་ན་ཆོས་པ་ཟེར་མི་དེ་རང་གི་འགན་དེ་རང་གིས་ཁུར། རང་གི་དགེ་རྒན་དེ་རང་གིས་བྱས། རང་གི་དགེ་ཕྲུག་དེ་རང་གིས་བྱས་ནས་ཀྱི། རྒྱུད་སྡེ་བསྟན་ཡིན་ན་རྒྱུད་སྡེ་ཐམས་ཅད་དཔང་པོ་བཞག་མདོ་སྡེ་ཡིན་ན་མདོ་སྡེ་ཐམས་ཅད་དཔང་པོ་འདི་བཞག་ནས། དེ་ནས་རང་གིས་རང་ལ་བཟོ་བཟོ་སྤྲང་མོ་ཅིག་མ་བྱས་ན། དེ་ནས་ཅིག་གེགས་དང་བར་ཆད་ཟེར་རྒྱུ་འདྲ་པོ་དེ་འདྲས་ཅིག་འཇུག་སོང་ན། གེགས་དང་གོལ་ས་གི་ལམ་ལ་ཤོར་སོང་བ་ཡིན་ན་ནི་ཡར་འགྲོ་སའི་ལམ་ལ་ཡར་མ་སླེབས་གོང་ནས་མཐོ་ཟག་ཚར་སོང་རྒྱུ། མར་ཟག་ན་ཁ་རོག་ཅིག་གི་དམྱལ་བ་ངན་སོང་གསུམ་ལ་ཞགས་པ་ཙམ་དུ་མ་ཟད་པའི་ཅིག་ཤེས་ཀྱི་མཚོན་པའི་གི་དགྲ་བོ་འདྲེ་དང་དམ་སྲི་དེ་འདྲས་ལ་སོགས་པའི་གི་དེ་འབྱུང་པོ་འདུལ་བར་དཀའ་བའི་གི་གནས་དེ་འདྲའི་གི་མཐུ་སྟོབས་ནུས་པ་ཅན་གྱི་རང་གི་ཤི་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དཔེ་ཉེན་ཁ་ཡོད་ནི་ཅན་པོ་ཡིན་དུས་བཟོ་བཟོ་ཅིག་བྱེད་དགོས་ཀྱི་རེད་བསམ་ནས་ཤི་བའི་ཡོངས་འཛིན་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཅིག་གིས་ཡང་ནས་ཡང་དུ་ཟིན་པ་ཅིག་དང་། ནང་གི་ཡོངས་འཛིན་དེ། ཐབས་དང་ཤེས་རབ་ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པ་ཅིག་དེ་གལ་ཆེ་བའི་ནང་ནས་ཆེ་བ་ཅིག་བསྟེན་གྱི་རེད། དེ་ཕྱི་ནང་གཉིས་ཀྱི་ཡོངས་འཛིན་གཉིས་ཀྱིས་དེ་ནི་ཡ་རེ་ཅིག་ཐར་པ་ལ་ཐོབ། ས་དང་པོ་གི་རྟོགས་པ་འདྲ་པོ་དེ་རང་རྒྱུད་དུ་སྐྱེས་ནས་འཕགས་པ་ཀླུ་སྒྲུབ་འདྲ་པོ་ཅིག་འོ་དེ་ནི་རང་གིས་རང་ལ་དུས་འགོར་བཟོ་བཟོ་བྱེད་དགོས་ཀྱི་རེད་མ་གཏོགས་ད་རུང་བར་ཆད་ཀྱི་དབང་དུ་ཤོར་ནས་གེགས་དང་གོལ་ས་ལ་འཆོར་ཉེན་ཡོད་ནི་རེད་བསམ་ནས། ད་ཁྲིད་ཀ་ག་དུས་ཡིན་ན་ཕྱག་ཆེན་རྫོགས་ཆེན་ག་རེ་སྐབས་ཡིན་ནའང་གསུངས་བསྡད་རྒྱུ་ཅིག་གི་དོན་དག་དེ་ཡིན་དུས་དེ་ནི། ད་དེ་སོགས་ཐམས་ཅད་གེགས་དང་གོལ་ས་ག་འདྲ་ཞིག་ནས་འཇུག་གི་རེད་ཟེར་དུས་ནི་ཉམས་དང་རྟོགས་པ་གཉིས་པོ་དེ་ཤེས་མ་ཤེས། ཉམས་འབྱུང་བ་ཞེས་པ་ལ་ཡང་ཅིག་རྟོགས་པ་དང་འཁྲུལ་འགྲོ་མཁན་འདྲ་བོ་ཅིག་འདུག་ལུང་རིགས་ཅིག་གི་རྒྱུ་མཚན་དེ་བཤད་ནས་གོ་བ་ཙམ་ཕོག་པ་ཞེས་པ་ལ་རྟོགས་པ་ཚད་ལྡན་ཡིན་སྣང་ཤར་འཁྲུལ་འགྲོ་རྒྱུ་འདྲ་བོ་དང་། ལུང་རིགས་ཀྱི་གོ་བ་ཙམ་གྱིས་མ་ཟད་པའི་གོ་བའི་གི་རྒྱུ་མཚན་གྱིས་ཅིག་རང་གི་ཡིན་པ་ཡིན་པའི་རྒྱུ་མཚན་མིན་པ་མིན་པའི་རྒྱུ་མཚན་གྱི་ཐག་བཅད་ཀྱི་བསམ་པའི་སྒྲོ་འདོགས་དེ་བཅད་དགོས་པ་ཡིན་ན་ཡང་ད་རུང་དེའི་སྟོབས་ཀྱི་སྒོ་ནས་ཉམས་སྣང་འདི་འདྲ་ཡིན་ན་ཡིན་ཚོད་རེད་བསམ་པ་ལྟ་བུའི་གི་ཡིན་སྣང་ཤར་རྒྱུ་དང་མིན་སྣང་ཤར་རྒྱུ་གི་སྣང་བ་སྣ་ཚོགས་འཆར་དགོས་པའི་གི་ཉམས་སྣང་བཟོ་མཁན་དེ་ཚོ་ཐམས་ཅད་ལ་བརྟེན་ནས་ད་དེའུ་རྟོགས་པ་མཆོག་ལྡན་ཅིག་ཡིན་བསམ་ནས་ཅིག་འགྱུར་བ་མེད་པའི་གི་རྟོགས་པ་ཚད་ལྡན་ཅིག་ལ་སླེབས་ཚར་སྣང་ཤར་དེ་འདྲ་ཞིག་འཁྲུལ་འགྲོ་བའི་སོགས་དེ་ནི་ཉེན་ཁ་མང་པོ་ཡོད་ནི་རེད་བསམ་ནས། འོ་ད་དེ་སོགས་བསམ་དུས་ཉམས་དང་རྟོགས་པ་གཉིས་ཀྱི་ཤན་འབྱེད་དེ་ཁ་སང་མཁན་པོ་ངག་དགའ་ཚང་གིས་ད་འདི་ནས་མར་བསྡུས་བསྡུས་ཅིག་གསུངས་པ་རེད། སྤྱིར་བཏང་ཁྲིད་ཀ་ཐམས་ཅད་ནང་ནས་རྒྱས་པ་ཞེ་དྲག་གསུངས་ཡོད་རེད། དེ་སོགས་བཟོ་བཟོ་བྱེད་དགོས་རེད་གསུངས། ད་ག་དུས་ནས་ག་དུས་བར་དུ་ཟེར་ན་ང་རང་ཚོ་ལས་དང་པོ་པ་སོ་སོ་སྐྱེ་བོའི་གི་དུས་ནས་བཟུང་དེ་ལ་ཅིག་མཐའ་མ་ཟེར་དགོས་མ་རེད། འཕགས་པ་ས་དང་པོའི་གི་རྟོགས་པ་སྐྱེ་བ་མན་ཆོད་ལ་བཟོ་བཟོ་སྤྲང་མོ་ཅིག་བྱེད་མ་ཐུབ་ན་དེ་གེགས་དང་གོལ་ས་དེ་འདྲའི་འཁྲུལ་འཁོར་གྱི་དེ་འདྲའི་ཡོད་ས་རེད། དེ་ས་དང་པོའི་གི་རྟོགས་པ་ཐོབ་ཡ་ནས་ཐར་པ་ཡ་རེ་ཐོབ་ཚར། དེ་བཞིན་འཕགས་པའི་གི་རྟོགས་པ་མངོན་དུ་གྱུར་ཚར་ནས་བཟུང་དེ་ལ་མཐོང་སྤང་114ལ་སོགས་པ་ཐམས་ཅད་12ལ་སོགས་པ་དུས་གཅིག་ཏུ་སྤངས་པ་བྱས་ནས་རང་རྒྱུད་ཟད་ཚར་དུས་དེ་ནས་གེགས་དང་གོལ་ས་ཟེར་མཁན་དེ་གི་བར་དུ་གཅོད་ཐུབ་ཀྱི་རྩ་ནས་ཡོད་ས་མ་རེད། དེ་སེམས་ཁྲལ་རྩ་ནས་མི་དགོས་པ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་ད་ད་ལྟ་ཨ་འཛོམས་འབྲུག་པ། དེ་སྣ་ཚོགས་རང་གྲོལ་ཁོང་གིས་བསྐྱེད་རྫོགས་སྙིང་ཐིག་གི་སྐབས་སུ། དེ་ག་འདྲ་འདྲ་གསུངས་ཏེ་འཇིགས་པ་ཉན་ཡང་མ་ཤེས་ཤེས་འདྲ། ག་རེ་ཅིག་དག་ས་གི་ས་བརྒྱད་པ་བ་དང་དགུ་པ་བ་དེ་སོགས་ཀྱི་རྟོགས་པ་བཤད་པའི་གི་སྐབས་སུ་བའོ་བཤད་དུས་བཤད་ཀྱི་བཤད་ཀྱི་ལ་ཡང་བཟོ་བཟོ་མ་བྱས་ན་ཡང་དེ་ནི་གེགས་དང་གོལ་ས་ལ་འཕྲོ་ནས་མ་ཅིག་ཟག་འགྲོ་ཤོར་གི་རེད་བསམ་ནས་དེ་འདྲའི་འདྲ་ཡང་ལྷ་བྱ་འདྲ་འཕྲོས་ཏེ་ཏེ་འདྲ་གཏོང་དེ་འདྲ་སོང་བསྡད་ས་མང་པོ་ཡོད་ནི་རེད་དེ། དེ་སོགས་ཡང་བླ་མ་ཐམས་ཅད་ཀྱི་གསུང་སྟངས་འདྲ་བོ་ཅན་གྱི་ཕར་ཅིག་འཕྲོས་འགྱངས་བྱས་ནས་འཕྲོས་ག་རེད་མ་གཏོགས་ཅི་བའི་ས་བདུན་པ་བརྒྱད་པ་ལ་སོགས་པའི་གི་རྟོགས་པ་ལ་སླེབས་ཚར་དུས་ད་རུང་གེགས་དང་གོལ་ས་གི་འཕྲོ་སོང་མཁན་ཅིག་གི་མཚན་གཞི་ཅིག་དགག་དགོས་ན། དུས་ད་ལྟ་བར་དུ་ཕལ་ཆེར་མ་སྲིད་མི་སྲིད་སྲིད་པ་མི་འགྱུར་བ་ལྟ་བུ་དེ་འདྲའི་སེམས་ཁྲལ་རྩ་ནས་མེད་པ་ཅིག་རེད་བསམ་པ་འདྲ་བོ་དེ་འདྲ་ཅིག་རེད། ད་ས་དང་པོའི་གི་རྟོགས་པ་མ་ཐོབ་པ་དུས་དེ་སྲིད་དུ་ཚོགས་ལམ་པ་དང་སྦྱོར་ལམ་པ་དང་། སྦྱོར་ལམ་དྲོད་ལ་སོགས་པ་དེ་འདྲའི་གི་རྟོགས་པ་ཐོབ་ལྡན་གྱི་དེ་སོགས་ཐམས་ཅད་ནི་ད་རུང་ངན་སོང་གསུམ་དུ་སྐྱེ་བའི་གི་ད་སྐྱེ་བཀག་པའི་རྒྱུ་མཚན་བཤད་མི་ཐུབ་གསུངས་པ་ཅིག་དེ་འདྲའི་ཡོད་ནི་རེད་མ་གཏོགས་ད་རུང་གེགས་དང་གོལ་ས་ལ་སོགས་པ་དེ་སོགས་ཐམས་ཅད་ལ་འཛེམ་བག་མ་བྱས་ན་དེ་མཐོང་སྤང་ཐམས་ཅད་སྤོང་རུང་གི་ཚུལ་དུ་ད་རུང་ལྡན་ཞིང་། མཐོང་སྤང་ཟད་པར་སྤངས་པ་ཞེས་པའི་དངོས་གཉེན་བར་ཆད་མེད་ལམ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་ནི་མངོན་དུ་ད་རུང་གྱུར་མ་གྱུར་པ་ཡིན་དུས་གྱུར་མ་ཚར་བ་ཡིན་དུས། བཟོ་བཟོ་དེ་མ་བྱས་ན་ད་རུང་གེགས་དང་གོལ་ས་གི་དེ་ནས་དབང་དུ་ཤོར་བའི་གི་ཉེན་ཁ་ཡོད་ཚུལ་གསུངས་པ་ཅིག་ད་ལྟའི་ཆོས་པ་ཚད་ལྡན་ཐམས་ཅད་ལ་འདི་ལ་དགོས་པ་ཅིག་འདུག་གོ་རྒྱུ་ཅིག་འདུག་མྱོང་བ་ཅིག་འདུག་བསམ་བསམ་འདྲ་ཅིག་རེད། སྒོམ་རྒྱབ་ཀྱི་སྒོམ་པ་ཚད་ལྡན་གྱི་གང་ཟག་ཅིག་མིན་ན་ནི་ད་འདི་སོགས་ཐམས་ཅད་ཀྱིས་གོ་རྒྱུ་ཚོར་རྒྱུ་འདྲ་ཅིག་ཡོད་ནི་མ་རེད། དེ་ད་ཅི་ཡིན་ན་ཡིན་དེ་འདྲའི་གལ་ཆེ་བའི་གི་ཅིག་ཕན་ཐོགས་ས་སླེབས་ན་མི་སླེབས་ན་གཉིས་ཀ་དེ་ཅིག་ཤེས་སོ་གསུངས་པ་རེད། ད་མཚམས་དེ་ནས་དབང་བཞི་ལེན་ས་སླེབས་འགྲོ་གི་ཡོད་རེད། ད་སྔོན་འགྲོ་གི་སྐབས་སུ་སྔོན་འགྲོ་ཉམས་ལེན་བྱས། བླ་མའི་རྣལ་འབྱོར་སྒྲུབ། ད་ཁ་གི་འདོན་རྒྱུ་ཡིན་ན་འདོན་རྒྱུ་གི་ཚད་འདྲ་བོ་ཅིག་བཟུང་། དེ་ཚད་དེ་ཚར། དུས་ཚོད་ཡིན་ན་ཆུ་ཚོད་དུས་ཚོད་ག་ཚོད་བར་དུ་སྒྲུབ་གི་ཡོད་པའི་དུས་ཚོད་དེ་རྫོགས། འོ་ད་སྒོམ་གྱི་ཅིག་གི་བླ་མ་ཡབ་ཡུམ་གཙོ་བོ་བྱས་པའི་གི་ཅིག་བདག་དམ་ཚིག་སེམས་དཔའི་གི་ཚོགས་ཡིན་ན་འདྲ། ལྷ་ཡེ་ཤེས་སེམས་དཔའི་ཚོགས་ཡིན་དང་། དེ་སོགས་སྒོམ་པ་ཚང་མ་ཐམས་ཅད་དེ་ད་སྒོམ་ཚར་ནས་ད་མཐའ་མའི་མཐའ་དུས་དེ་ལ་མཆོག་ཐུན་མོང་གི་དངོས་གྲུབ་དངོས་སུ་ད་དངོས་གྲུབ་མར་ཞུ་དགོས་ཡོད་རེད། ད་དངོས་གྲུབ་ཞུ་ཟེར་བ་དེ་དེ་དབང་རྣམ་པ་བཞི་ལེན་ཡོང་རེད་བ། དེ་དབང་བཞི་ལེན་ཟེར་རྒྱུ་དེ་ད་སྔོན་འགྲོ་གི་ནང་ལོགས་སླེབས་འདུག་རྒྱུ་ཅིག་འདི་རེད། ད་དབང་བཞི་ཟེར་རྒྱུ་འདི་སྤྱིར་བཏང་གི་སྔོན་འགྲོའི་སྐབས་སུ་དབང་གི་རང་སོ་སོ་རང་གི་རང་ལ་དེ་ཡི་དམིགས་པ་གསལ་བཏབ་ནས་ཡ། ལྷ་ཡེ་ཤེས་པ་ཡི་ཚོགས་དེ་སོགས་ཐམས་ཅད་ལ་དེ་ནས་ཀྱི་དམིགས་ནས་བསྒོམས་ནས་བསྒོམས་པ་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དབང་བཞི་རང་གི་རང་ལ་མར་ལེན་བཞག་དགོས་ཡོད་རེད། དབང་ཞུ་ས་དེའོ་རང་གིས་ཡར་བསྒོམ་འདུག་གི་ཡོད་རེད། དབང་ལེན་མཁན་དེའོ་རང་རེད་དེ་ཡོད་རེད། ལེན་པའི་ཚུལ་དེའོ་རང་གིས་ལེན་ཚུལ་དེ་བསྒོམ་དགོས་ཀྱི་ཡོད་རེད། དེ་བསྒོམ་འདུག་རྒྱུ་ཅིག་དེ་སྐབས་སུ་ད་དབང་ཚད་ལྡན་ཅིག་ཐོབ་གི་རེད་དམ་མ་རེད་ཟེར་ནས་ད་དེའི་སྒོ་ནས་ཅིག་དབང་དང་འབྲེལ་ཆེ་བའི་སྟོབས་ཀྱི་སྒོ་ནས་ཡང་དེ་ལ་དོགས་གཅོད་བྱེད་རྒྱུ་མང་པོ་ཅིག་དང་གསལ་བཤད་བྱེད་རྒྱུ་མང་པོ་ཅིག་འདི་གཏིང་ཟབ་པ་རྒྱ་ཆེ་བ་མང་པོ་ཅིག་བཤད་རྒྱུ་ཡོད་པ་ཅིག་དེ་འདྲ་རེད། ད་ང་རང་ཚོ་གི་ཅིག་ཧ་ཅང་གི་རྒྱས་བཤད་མང་པོ་བྱས་བསྡད་ན་ནི་ཕན་ཐོགས་ཆེ་བ་འདྲ་བོ་ཅིག་ཡོད་ས་མ་རེད་བསམ་བསམ་འདྲ་བོ། མང་ཆེ་བ་གི་ཐོས་བསམ་འདྲ་རྒྱ་ཆེན་པོ་མ་མྱོང་གི་གང་ཟག་ཅིག་འདི་ཅིག་མང་པོ་ཅིག་བཤད་བསྡད་ན་བཟུང་ས་སྐྱོང་ས་ག་གུ་ཅིག་མི་རག་མཁན་ཅིག་ཕར་ཅིག་འགྲོ་རྒྱུར་མ་གཏོགས་གྱུར་པའི་ཚུལ་ཅིག་ཁ་ལག་ལྡན་དུ་འཇོག་རྫས་འདྲ་ཅིག་ཕན་ས་གི་བསམ་བསམ་འདྲ་ཅིག་མི་འདུག་བ། འོ་དེ་བྱེད་དུས་ད་ད་ལྟ་རྡོག་རྡོག་འདྲ་བོ་བྱས་ན་སྤྱིར་བཏང་གི་སྔོན་འགྲོའི་གི་སྐབས་སུ་དབང་གི་སོ་སོས་སོ་སོ་ལེན་འདུག་རྒྱུ་ཅན་དེ་ལ་དབང་གི་སོར་ཕྲེང་ཞེས་ཟེར་ནས་ད་སྔ་སྐབས་སུ་དབང་གི་སོར་ཕྲེང་ཞེས་པའི་གི་སྐོར་དེ་ཆོད་ཀྱི་ཡོད་རེད། ད་སོར་ཕྲེང་ཞེས་ཟེར་རྒྱུ་དེ་དང་འདུལ་བ་གི་སྐབས་སུ་ཉན་ཐོས་པ་གི་གསོ་སྦྱོང་ཞེས་ཟེར་གྱི་རེད་བ། དཔེར་ན་སྡོམ་པ། བསླབ་པ་དེ་སོགས་ཐམས་ཅད་དུ་ཉེས་བྱས་དང་ད་ལྟུང་བ་དེ་སོགས་ཐམས་ཅད་ཀྱི་གལ་སྲིད་གོས་སོང་བ་ཡིན་ན་ཞག་པོ་15 15འི་མཚམས་ནས་དེ་གསོ་སྦྱོང་རེ་རེ་དགེ་འདུན་ཐམས་ཅད་ལྷན་ཅིག་ཏུ་ཚོགས་འགྲོ་གི་ཡོད་རེད། དེ་གསོ་སྦྱོང་ཞེས་ག་དེ་ཞག་པོ་15རིང་གི་བར་དུ་ལ་ལུས་ཀྱི་སྒོ་ནས་བསླབ་པ་ཉམས་ཏེ་ཡོད་པ། ད་ངག་གི་སྒོ་ནས་བསླབ་པ་ཉམས་པ། སེམས་ཀྱི་བློ་ནས་བསླབ་པ་ཉམས་ནས་ཉེས་བྱས་དང་ལྟུང་བྱེད། དེ་འདྲའི་གི་ཉེས་ལྟུང་གི་གོས་བསྡད་པ་ཐམས་ཅད་ཡང་ཕར་དེ་ནས་སྦྱང་བ་བྱེད། གསོ་སྦྱོང་ཟེར་དུས་གང་ལ་སྡོམ་པ་དེ་དེ་ནི་བཙོག་པ་འདྲ་བལྟས་ཚེ་རེད་བསྡད་པ་དང་ཡར་ཡང་གསོ་བར་བྱེད་ཟེར་དུས་གང་ལ་ཡར་ཡང་གསོ་བྱས་ནས་དག་པར་བྱེད་ཡ། མ་དག་པ་ཐམས་ཅད་ཕར་བཀྲུ། དེ་ནས་ཡར་བྱེད་དགོས་རྒྱུ་འདྲ་བོ་དེ་ལ་ད་གསོ་སྦྱོང་ཟེར་གྱི་ཡོད་རེད་བ། ཉེས་བྱས་ཐམས་ཅད་ཕར་སྦྱང་བ་བྱེད། དག་པར་བྱེད། དེ་བྱས་ཚར་དུས་དེ་ནས་སྡོམ་པ་དེ་སླར་ཡང་ཡར་ཉམས་གསོ་བྱེད་འགྲོ་གི་ཡོད་རེད། དེ་གི་གསོ་སྦྱོང་བྱེད་ཟེར་རྒྱུ་འདྲ་བོ། འོ་ད་དཔེ་དེ་ནང་གི་ཅིག་གསོ་སྦྱོང་ཚོགས་པ་ཞེས་པ་ལ་ཕྱི་སོ་སོར་ཐར་པའི་གི་སྡོམ་པ། དཔེར་ན་སོ་ཐར་གི་སྡོམ་པ་དགེ་ཚུལ་ཡིན་ན་དགེ་ཚུལ་གི་སྡོམ་པ་ཚད་ལྡན་ཐོབ་ཚར་བ་སྔོན་དུ་འགྲོ་ཚར། དེའི་རྗེས་སུ་དེ་ནི་དགེ་སློང་གི་སྡོམ་པ་ཚད་དང་ལྡན་པ་ཅིག་རང་རྒྱུད་ཐོབ་ཚར་ན། དེ་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་ཚད་ལྡན་དུ་ཐོབ་པ་སྔོན་དུ་འགྲོ་ཚར་བའི་གི་དགེ་སློང་དགེ་ཚུལ་རྟེན་ཅན་དེ་གི་རྗེས་ནས་གསོ་སྦྱོང་ཚོགས་དགོས་རེད་མ་གཏོགས་སྤྱོད་པའི་གི་སྡོམ་པ་རྩ་ནས་ཐོབ་མ་མྱོང་མཁན་དེ་གསོ་སྦྱོང་ཚོགས་ན་ཡང་ཚོགས་རྒྱུ་ཅི་ཡོད་མ་རེད་གོ། སྡོམ་པ་གསོ་སྦྱོང་ཚོགས་ཆོག་ལེ་ཡོད་མ་རེད། དེ་ཚོགས་རྒྱུ་གསོ་འོང་རྒྱུ། གསོ་འོང་རྒྱུ་དང་སྦྱོང་འོང་རྒྱུ་ཟེར་ཅི་ཡོད་མ་རེད། དེ་སྡོམ་པ་དགེ་ཚུལ་སློང་གི་སྡོམ་པ་གཉིས་པོ་དེ་ཡོད་བཞག་རྒྱུ་ཅི་དེ་ཉིད་ཅིག་ད་ཅི་དྲི་མ་དང་ལྟུང་བ་དེ་སོགས་ཐམས་ཅད་གོས་པ་ཐམས་ཅད་ཕར་སྦྱོང་བ་བྱེད། དེ་གི་བསླབ་པ་ཚོགས་དགེ་ཚུལ་དགེ་སློང་གི་བསླབ་པ་གཉིས་པོ་དེ་སླར་ཡང་ཡར་གསོ་བ་བྱེད་པས་ན་གསོ་སྦྱོང་ཟེར་ནས་འོ་ད་དེ་ཟེར་གི་ཡོད་རེད། དེ་ཡིན་དུས་དེ་གསོ་སྦྱོང་ཚོགས་མཁན་ཅིག་ཡིན་ན་དགེ་ཚུལ་སློང་གཉིས་ཀྱི་སྡོམ་པ་གང་རུང་གཅིག་ཚད་ལྡན་གྱི་རང་རྒྱུད་ཐོབ་ལ་མ་ཉམས་པ་ཡོད་བསྡད་དགོས་པ་ཅན་གྱི་འོ་དེ་འདྲ་ཅིག་གི་སྒོ་ནས་ཚོགས་རྒྱུ་རེད་མ་གཏོགས་གཞན་ཚོགས་ཆོག་གི་ཡོད་མ་རེད། མི་སྐྱ་ཕོ་མོ་ཐམས་ཅད་ཚོགས་ས་ཅིག་ཡོད་མ་རེད། གསོ་སྦྱོང་ཟེར། དཔེ་དེ་དང་གཅིག་པ་རེད་གོ། གསང་སྔགས་སྐབས་སུ་དབང་གི་ད་ལྟ་རང་གི་ལན་འདུག་རྒྱུ་ཅན་དེ། དབང་གི་ཚད་ལྡན་ཐོབ་པ་སྔོན་དུ་འགྲོ་ཚར་བའི་གི་དམ་ཚིག་སེམས་དཔའ་དམ་ཚིག་པ་ཅིག་ཡིན་དགོས་རེད། དང་པོ། ཚད་ལྡན་ཅིག་ཡིན་དགོས་ཀྱི་རེད། བླ་མ་ཚད་ལྡན་ཅིག་གི་མདུན་དུ་ལ་བསྟེན་ནས་སློབ་མ་ཚད་ལྡན་བླ་མ་ཚད་ལྡན་དེ་གི་བརྒྱུད་པ་ཚད་ལྡན། ད་སྐུ་ཐོག་གཉིས་ཀྱི་སྟོབས་ཀྱི་སྒོ་ནས་དབང་དེ་ཐོབ་རྒྱུ་ཡོད་པའི་གི་དཔེར་ན་རྒྱུ་གཉིས་དང་རྐྱེན་བཞི་ཚོགས་རྒྱུ་ཡོད་རེད། བླ་སློབ་གཉིས་ཀྱི་བར་དུ་ལ་རྒྱུ་རྐྱེན་བཞི་དེ་ཚང་བའི་སྟོབས་ཀྱི་སྒོ་ནས་བླ་མས་བསྐུར་ན་བསྐུར་རྒྱུ་ཡོད་པ། སློབ་མ་ལ་ཞིག་ཞུས་ན་ཐོབ་རྒྱུ་ཡོད་པ། འོ་དེ་རྒྱུ་རྐྱེན་བཞི་ཚང་དགོས་ཀྱི་ཡོད་རེད། དེ་ཚང་བའི་སྟོབས་ཀྱི་སྒོ་ནས་དེ་ནས་དབང་བཞི་ཐོབ་པ་སྔོན་དུ་འགྲོ་ཚར། དེ་དབང་བཞི་ཐོབ་པ་རང་རྒྱུད་སྔོན་དུ་འགྲོ་ཚར་དུས་ཁྱོད་སྔགས་པ་ཟེར་བ་གི་སྔགས་ཀྱི་འཇུག་སྒོ་གི་དབང་ལ་ཞུགས་ཚར་ནས་སྔགས་ཀྱི་སྡོམ་པ་ཐོབ་འགྲོ་གི་ཡོད་རེད། དབང་བཞི་ཐོབ་པས་དེ་ནས་ཡ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་གསུངས་པ་རེད། དབང་བཞི་ནོད་ཚེ་རིག་འཛིན་སྡོམ་པ་ཐོབ་གསུངས་ཀྱི་ཆེད་དུ་དབང་བཞི་པོ་རིམ་པ་བཞིན་དུ་མར་བསྐུར། བསྐུར་བ་བཞིན་དུ་ཐོབ། སློབ་མ་རྒྱུད་ལ་ཐོབ་ཚར་སོང་ན་དེ་ནི་དམ་ཚིག་གི་སྡོམ་པ་དང་རིག་འཛིན་སྔགས་ཀྱི་སྡོམ་པ་ཟེར་རྒྱུ་དེ་འདི་རང་རྒྱུད་ཐོབ་ཚར་རེད། དེའི་སྡོམ་པ་ཐོབ་ཚར་དུས་ཙ་ནས་རང་དམ་ཚིག་པ་རེད་ཚར་རེད། རང་དམ་ཚིག་ལ་ཞུགས་ནས་དམ་ཚིག་གི་སྡོམ་པ་ཐོབ་ལ་མ་ཉམས་པ་ཡོད་བཞག་པའི་གི་སྡོམ་པ་རྒྱུད་ལྡན་ཅན་གྱི་དམ་ཚིག་གི་སྡོམ་པ་རྒྱུད་ལྡན་གྱི་གང་ཟག་ད་དེ་གི་དེ་ནས་དབང་གི་གསོག་འདྲེན་ཞིག་ཟེར་ནས་དེ་ནས་དབང་བཞི་པོ་དེ་རྗེས་ནས་ད་སྔོན་འགྲོ་གི་ཉམས་ལེན་སྟོབས་ཀྱི་སྒོ་ནས་ཡ་གི་ཡེ་ཤེས་པ་ཡར་དམིགས། དེ་ལས་མར་ལ་ད་དེ་ནས་གི་ག་རེ་ཟེར་གི་རེད། དབང་བཞི་རིམ་པ་བཞིན་དུ་གི་དམིགས་པ་གཏད་ནས་ལེན་མཁན་རང་རེད། ལེན་ས་གསོལ་བ་འདེབས་མཁན་རང་རེད། ལེན་པ་བརྒྱུད་པའང་རང་རེད། ཐོབ་པ་འདོད་པའང་རང་རེད། མ་གཏོགས་ཆོས་པོ་ཁ་ཁ་གི་བླ་སློབ་གཉིས་ཟེར་ནས་འཛོམས་འོང་ཆ་དེ་འདྲའི་ཅི་ཡོད་མ་རེད། དེ་གི་དེ་དག་ཐམས་ཅད་ལ་ལམ་གྱི་དབང་གི་གསོག་འདྲེན་ཞིག་ཟེར་ནས་འོ་དེ་ཟེར་དགོས་ལྷག་པ། སྔོན་མ་བླ་མ་ཚད་ལྡན་སྐུ་མདུན་ནས་དབང་ཚད་ལྡན་ཐོབ་ནས་དུས་ད་ལྟ་གི་བར་དུ་ལ། དེ་ནས་རྒྱ་ཅིག་དམ་ཚིག་གི་རྩ་བའི་དམ་ཚིག་དང་ཡན་ལག་གི་དམ་ཚིག་ལ་སོགས་པ་དང་ཉེས་བྱས་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནས་ཉམས་བསྡད་མཁན། དྲི་མས་གོས་བསྡད་རྒྱུ་དེ་སོགས་ཐམས་ཅད་ཕར་དག་པར་བྱེད། དེ་ནས་དེ་རིང་ཡོངས་རྫོགས་དབང་བཞི་གི་རིག་པའི་ཡེ་ཤེས་སྨིན་བྱེད་དབང་ལྡན་རིག་པ་བཞི་གི་རང་དུ་ཡར་གསོ་བར་བྱེད། ཡང་ཡར་དྲན་པར་བྱེད། ཡང་ཡར་བརྟན་པར་བྱས་ནས། དབང་གི་རིག་པ་ཐམས་ཅད་སྨིན་བྱེད་དབང་གི་རིག་པ་ཐམས་ཅད་དེ་ཡར་གསོ་འདྲེན་བྱེད་པ། འོ་ད་དེ་འདྲའི་ཅིག་ཅིག་ལ་དེ་ནས་དབང་བཞི་ལེན་ཟེར་གྱི་ཡོད་རེད་མ་གཏོགས་ཆོས་པའི་གི། ཡང་ད་གིན་གོང་ནས་ཞུས་པ་ནང་གི་ཉན་ཐོས་པའི་གི་སྐབས་སུ་སོ་ཐར་གྱི་སྡོམ་པ་རྩ་ནས་མེད་མཁན་གྱི། དགེ་ཚུལ་དགེ་སློང་གི་སྡོམ་པ་རྩ་ནས་ཐོབ་མ་མྱོང་བའི་མི་སྐྱ་ཕོ་མོ་ཅིག་གསོ་སྦྱོང་ཚོགས་ཟེར་རྩ་ནས་ཆོག་གི་མེད་པ་དཔེ་དེ་ནང་བཞིན་བཤད་ནས། འདིའི་སྐབས་སུ་དབང་བཞི་གི་སྨིན་པ་ཚད་ལྡན་གྱི་སྔོན་དུ་དབང་ཐོབ་ཚར་མཁན་གྱི་གང་ཟག་ཅིག་མིན་ན། དེ། དབང་གི་གསོག་འདྲེན་བྱེད་འོང་རྒྱུ་ཅི་ཡོད་མ་རེད། དབང་རྩ་ནས་ཐོབ་མ་མྱོང་མཁན་གྱི་དབང་གི་སྨིན་བྱ་སྨིན་བྱེད་སྨིན་ཚུལ་གསུམ་གྱི་རྩ་ནས་དབང་གི་སྨིན་པ་སྔོན་དུ་མ་སོང་ན་སྨིན་པའི་གི་དོན་དེ་དེ་རིང་གསོག་འདྲེན་བྱེད་དགོས་རྒྱུ་ཅི་ཡོད་མ་རེད་བ། ཉན་ཐོས་པའི་གི་གསོ་སྦྱོང་ཚོགས་རྒྱུ་མེད་པ་དང་གཅིག་པ་འདྲ་གྱི་དོན་དག་རེད་བསྡད་ཡོད་རེད། ད་དེ་དོན་དག་ཐམས་ཅད་དེ་ག་རེ་ཟེར་དགོས་རེད། ཅིག་རྒྱུད་སྡེ་ལ་གོམས་གཤིས་ཡོད་མཁན། ཤེས་མཁན་མྱོང་མཁན་རྒྱུད་སྡེ་ཐམས་ཅད་ཀྱི་དོན་སློབ་སྦྱོང་བྱེད་མྱོང་མཁན་ཐམས་ཅད་ཀྱིས་དེ་འདྲ་ཅིག་ཤེས་ཀྱི་རེད། དོན་དག་དེ་འདྲ་ཅིག་རེད། དེ་སྔོན་མ་རྩ་ནས་དམ་ཚིག་པ་རེད་མ་ཚར། དམ་ཚིག་གི་དབང་ཐོབ་པ་སྔོན་དུ་སོང་བ་ལ་བརྟེན་དམ་ཚིག་གི་སྡོམ་པ་དེ་དངོས་སུ་རང་རྒྱུད་ལ་ཐོབ་མ་ཚར་བའི་མི་གཅིག་གིས་དེ་ནི་འདི་གསོག་འདྲེན་བྱེད་དགོས་ན་གསོ་སྦྱོང་བྱེད་ཐུབ་འདུག་མི་ཐུབ་བྱས་པ་བཞིན་དུ་ལས་རང་རྒྱུད་ལ་ཁ་ལག་ལེན་དུ་འཇགས་པའི་གི་ཕན་པ་གྲུབ་འབྲས་དེ་བྱུང་གི་ཡོད་ན་མེད་ན། འོ་ད་དེ་ཡང་ལྟ་རྒྱུ་ཅིག་འོ་གི་གནད་འགག་ཅིག་དེ་འདྲའི་བྱས་ནས་ཐུག་བསྡད་རྒྱུ་ཅིག་དེ་རེད། དེ་བྱས་འོང་དུས་ད་སྤྱིར་བཏང་གི་དབང་འདི་ཚོ་ཐམས་ཅད་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་འདྲ་བོ་དེ་འདྲ་རེད། དེ་ཡིན་དུས་དེ་ནི་འདི་ནས་མར་ད་མཁན་པོ་ངག་དགའ་ཚང་གིས་ག་རེ་གསུངས་འདུག་དེའི་མཚམས་ནས་དབང་བཞི་བླང་བ་འདི་ལམ་དབང་ཡིན་གསུངས་པ་རེད། ད་ལམ་དབང་ཟེར་དུས་ཙ་ནས། དབང་བཞི་ལེན་ཟེར་རྒྱུ་དེ་ད་གསང་སྔགས་བླ་མེད་ཀྱི་དབང་ཡིན་ན་བཟང་དེ་ལ་དབང་བཞི་པོ་གང་རུང་གི་ནང་ལ་མ་འདུས་པ་གི་དབང་ཅིག་རྩ་ནས་མི་སྲིད་པ་རེད་བ། དེ་བཞི་གི་ནང་པའི་ཆ་གི་རེད། ཕྱི་ལུས་ཀྱི་དབང་དེ་བུམ་པའི་དབང་། ལུས་སྨིན་བྱེད་གྱུར་པ་བུམ་པའི་དབང་། ནང་ངག་སྨིན་བྱེད་གྱུར་པ་དེ་ནི་གསང་བའི་དབང་། གསང་བ་སེམས་སྨིན་བྱེད་གྱུར་པའི་གི་གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་། དེ་ནི་སྒོ་གསུམ་ཆ་མཉམ་དུ་སྨིན་བྱེད་གྱུར་པའི་གི་དོན་དམ་ཚིག་དབང་རིན་པོ་ཆེ་ཟེར་ནས་དེ་ནི་དབང་བཞི་ཟེར་རྒྱུ་ཅིག་དེ་རེད། དེའི་དབང་བཞི་དེ་གི་དོན་དག་དེ་ལུས་སྤྲུལ་སྐུ་སྨིན་བྱེད་གྱུར་པ། ངག་ལོངས་སྐུར་སྨིན་བྱེད་གྱུར་པ། དེ་ནི་སེམས་ལོངས་སྐུར་སྨིན་བྱེད་ཆོས་སྐུར་སྨིན་བྱེད་གྱུར་པ། དེ་ནི་ལུས་ངག་ཡིད་གསུམ་ཀ་དེ་ཐུན་མོང་དུ་སངས་རྒྱས་ཀྱི་སྐུ་རྡོ་རྗེ་སྨིན་བྱེད་གྱུར་པ་ཟེར་ནས། སྨིན་བྱེད་ཀྱི་དབང་བཞི་ཟེར་རྒྱུ་ཅིག་དེ་རེད། སྨིན་བྱ་རྣམ་པ་བཞི་ཟེར་རྒྱུ་དེ་ལུས་དང་ངག་དང་ཡིད་རྣམ་པ་གསུམ། ཐུན་མོང་གི་སྒོ་གསུམ་ཐུན་མོང་དུ་བྱས་པ་གི་བཞི་དེ་ལ་སྨིན་བྱ་རེད། དེ་སྨིན་བྱེད་གྱུར་པའི་གི་དབང་རྣམ་པ་བཞི་ཟེར་རྒྱུ་ཅན་དེ་རེད། དེ་ཡིན་དུས་སྨིན་བྱ་སྨིན་བྱེད་དེ་སྨིན་པའི་གི་ཚད་ལ་སོགས་པ་དེ་འདྲའི་ཞིག་ནི་མར་བཤད་དགོས་ཀྱི་ཡོད་ཀྱི་ཡོད་རེད། ད་རྒྱུད་སྡེ་ནང་ནས་དེ་འདྲའི་ཞིག་ཡོང་འདུག་གི་ཡོད་རེད། དེ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་ད་དབང་བཞི་ལེན་ཟེར་རྒྱུ་ཅན་དེ་རེད། ཡིན་ན་སྐབས་འདི་ནས་བླ་མས་དབང་བསྐུར་གི་ཡོད་མ་རེད་གོ། ལྷ་ཡེ་ཤེས་པ་ལ་གཞན་དག་གིས་དབང་བསྐུར་གི་ཡོད་མ་རེད། རང་རང་སོ་སོ་གི་མདུན་གྱི་ནམ་མཁའ་ལ་དབང་བསྐུར་མཁན་དེ་ཡར་རང་རང་སོ་སོའི་དམིགས། དེ་གི་སྐུ་གསུང་ཐུགས། ཡོན་ཏན་ཕྲིན་ལས་ལྔ་གི་གནས་ལྔ་དང་གནས་གསུམ་དང་གནས་བཞི་ལ་སོགས་པ་དེ་སོགས་ཐམས་ཅད་ལ་འོད་ཟེར་དཀར་དམར་སོགས་མར་འཕྲོས་ནས། སོ་སོ་གི་གནས་གསུམ་དང་གནས་བཞི་ལ་སོགས་པ་དེ་སོགས་ཐམས་ཅད་ལ། དེ་ནི་དབང་རིམ་པ་བཞིན་དུ་མར་ལེན་འདུག་རྒྱུ་ཅན་དེ་རེད། རང་གི་ལེན་པ་པོ་རང་རེད། ལེན་ས་གྱུར་པའི་ཡུལ་དེ་བོ་རང་གི་ས་དེ་ལེན་འདུག་གི་ཡོད་རེད་བ། དེ་ལ་ལམ་དབང་ཡིན་གསུངས་པ། ད་དེ་གི་དབང་དེ་གི་ཁོ་རང་ནང་ཚན་ཕར་དབྱེ་དགོས་པ་ནི་གཞི་རྒྱུ་དུས་ཀྱི་དབང་ཟེར་རྒྱུ་འདྲ་པོ་དང་། དེ་ནས་ལམ་དུས་ཀྱི་དབང་ཟེར་རྒྱུ་འདྲ་པོ་དང་། འབྲས་བུ་གི་དབང་ཟེར་རྒྱུ་འདྲ་པོ་དང་། འབྲས་དབང་བསྐུར་ཟེར་རྒྱུ་འདྲ་ལ་སོགས་པ། དེ་དབང་ཁོ་རང་ལ་ནང་ཚན་ཚུར་དབྱེ་དགོས་པ་ནི་གཞི་ལམ་འབྲས་བུ་གསུམ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དེ་གཞི་དབང་ལམ་དབང་འབྲས་དབང་རྣམ་པ་གསུམ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ད་ལྟ་སྔོན་འགྲོའི་སྐབས་སུ་དབང་བཞི་སོ་སོས་སོ་སོ་ཡར་ས་བསྟན་ནས་བསྐྱེད་རིམ་གྱི་བླ་མའི་ཚོགས་ལས་མར་ལེན་འདུག་རྒྱུ་ཅན་དེ་ནི། དེ་ནི་དབང་རྣམ་པ་གསུམ་གྱི་ནང་ནས་གཞི་དབང་རེད། ལམ་དབང་རེད། འབྲས་དབང་རེད། ག་རེ་རེད་ཟེར་ན་མང་ཆེ་བ་དེ་ལམ་དབང་རེད་གསུངས་པ་རེད། ལམ་དབང་རེད་ཟེར་བ་དེ་ད་གིན་གོང་ནས་ངས་ཞུས་ཚར་སོང་བ། གསང་སྔགས་ལམ་ལ་འཇུག་ནས་འཇུག་སྒོ་གི་དབང་སྨིན་པ་ཚད་ལྡན་སྔོན་དུ་འགྲོ་ཚར་ནས་རང་དམ་ཚིག་པ་དུ་གྱུར་ཚར། དམ་ཚིག་བསྲུང་བྱ་གྱུར་པའི་དབང་ཚད་ལྡན་བླ་མའི་མདུན། བླ་མ་ཚད་ལྡན་མདུན་ནས་དབང་ཚད་ལྡན་ཐོབ་ཚར་རྒྱུ་ཅན་དེ། སྨིན་བྱེད་གྱུར་པའི་གི་དབང་ལྡན་རིག་པ་རྣམ་པ་གསུམ་དང་བཞི་ཞེས་རང་སྨིན་ཚར་རྒྱུ་ཅན་གྱི་ཞིག་དེ་སྨིན་ཚར་མཁན་གྱི་གང་ཟག་ཅིག་ཡིན་ན་ད་དེ་ལ་ལམ་དུས་སུ་འཇུག་ཚར་རྒྱུ་ཅན་གྱི་རེད། ལམ་དམ་ཚིག་པ་ལ་འཇུག་ཚར་བ་དང་འཇུག་ཚར་བའི་རྒྱུ་མཚན་དེ་ལ་རང་དམ་ཚིག་པ་རེད་ཚར་རེད། འོ་ད་དེ་གསོག་སྒྲིབ་བྱེད་པའི་སྐད་ཆ་རེད་གསུངས་རེད། དེ་རང་གི་དབང་གི་སྨིན་ཚར་དེ་ཡོད་ན་ཡང་ད་སྨིན་པ་དེ་ལས་ཉམས་པ་དང་ཅི་བྱེད་གར་ཟེར་དགོས་རེད། རྫས་ཚ་རྫས་ཚ་རྫས་ཚ་ད་ཉེས་ལྟུང་དུ་དྲི་མ་མང་པོ་ཅིག་གོས་རྒྱུ་ཡོད་དེ་རེད་བ། ང་སོགས་ཀྱི་འཁོར་གསུམ་འཁོར་བའི་ནང་གནས་དེ་ཡོད་པ་ཡིན་དུས་དེ་སོགས་ཀྱི་ཉེས་ལྟུང་དྲི་མ་ག་རེ་བྱུང་ཚད་ཐམས་ཅད་དེ་ནི་དེ་དག་བར་དུ་ཕར་གསོ་བར་བྱེད། སྦྱོང་བ་བྱེད། གསོ་སྦྱོང་བྱེད། གསོ་སྒྲིབ་བྱེད་ཟེར་རྒྱུ་འདྲ་བོ། དེ་དབང་ལྡན་རིག་པའི་སྔར་ནས་སྨིན་ཚར་ཡོད་དེར་སྨིན་པའི་གི་དོན་ཐམས་ཅད་སླར་ཡང་ཡར་དྲན་པ་བྱེད། སླར་ཡང་ཡར་གསོ་བར་བྱེད། འོ་དེ་འདྲའི་བྱེད་པའི་གི་རྒྱུ་མཚན་གྱིས་ཡིན་དུས་དེ་འདི་ལམ་དབང་ཡིན་གསུངས་པ་རེད། སྤྱིར་གསུངས་རེད། ད་ནས་མ་ལ་དབང་དེ་དང་འབྲེལ་ཆེ་བའི་རྒྱུ་མཚན་གྱིས་རེད། དབང་དང་དངོས་སུ་ད་འབྲེལ་བ་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་འབྲེལ་བ་ཆེ་བའི་རྒྱུ་མཚན་ལ་བརྟེན་ནས་ད་དངོས་གཞི་གི་སྒྲུབ་པ་སྐབས་སུ་ཡང་ག་རེ་ཡིན་ན་ད་ཕྱག་ཆེན་རྫོགས་ཆེན་ག་རེ་ཡིན་ན་ཡང་། དངོས་གཞི་ག་རེ་གི་སྒྲུབ་པ་བྱས་ན་ཡང་དེའི་སྔ་རོལ་ན་ཡང་དེ་གི་རྫོགས་པ་ཆེན་པོ་བཤད་པ་ན་ཡིན་ན་འདྲ། ཕྱག་རྒྱ་ཆེན་པོ་བཤད་པ་ན་ཕྱག་རྒྱ་ཆེན་པོ་བཤད་ཡོང་དུས་གང་ལ་གཞི་ཕྱག་རྒྱ་ཆེན་པོ། ལམ་ཕྱག་རྒྱ་ཆེན་པོ། འབྲས་བུ་ཕྱག་རྒྱ་ཆེན་པོ་དང་རྣམ་པ་གསུམ་ཡོད་རེད་ཟེར་རྒྱུ་འདྲ་བོ། ལམ་གྱི་ཕྱག་རྒྱ་ཆེན་པོ་དེ་ལ་ཡང་དེ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཆེད་ཁྲིད་གཉིས་ཡོད་རེད་ཟེར་རྒྱུ་འདྲ་བོ། རྫོགས་པ་ཆེན་པོའི་དངོས་གཞི་གི་ཁྲིད་ཀ་བཤད་འོང་པའི་སྐབས་སུ་ཡང་དེ་གཞི་རྫོགས་པ་ཆེན་པོ། ལམ་རྫོགས་པ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་རྣམ་པ་གསུམ། དེའི་ནང་ནས་ལམ་རྫོགས་པ་ཆེན་པོ་ཟེར་རྒྱུ་ཅན་དེ་ལ་ཡང་སྨིན་བྱེད་དབང་རྫོགས་པ་ཆེན་པོ་དང་། དེ་ནས་གྲོལ་བྱེད་ཀྱི་ཁྲིད་རྫོགས་པ་ཆེན་པོ་ཟེར་ནས་དེ་ནི་རྣམ་པ་གཉིས་རེ་དབྱེ་འགྲོ་རྒྱུ་ཅན། ད་དེ་ཡིན་དུས་ཐོག་མ་གསང་སྔགས་ཀྱི་ལམ་གང་ལ་འཇུག་ན་ཡང་མེད་དུ་མི་རུང་བ་དེ་རང་དམ་ཚིག་པ་ལ་ཡར་གྱུར། དམ་ཚིག་གི་སྡོམ་པ་དེ་ལེན། དེ་ལེན་པ་བྱེད་པའི་ཆེད་དུ་དབང་བཞི་ཡིན་གཅིག་མིན་གཅིག་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཅན། དབང་བཞི་གི་སྨིན་པ་སྔོན་དུ་འགྲོ་ཚར་མཁན་དེ་ཡིན་དགོས་ཀྱི་རེད། རང་གི་དབང་ལྡན་རིག་པའི་ཡེ་ཤེས་ཀྱི་དབང་ལྡན་རིག་པས་རང་རྒྱུད་སྨིན་ཚར་བ་དང་དབང་ཐོབ་ཚར་བ་དེ་ལ་དེར་དམ་ཚིག་པ་ཟེར་གྱི་ཡོད་རེད། དམ་ཚིག་པ་ཟེར་ཚར་བ་རེད་ཚར་དུས་ད་གསང་སྔགས་ཀྱི་སློབ་མའམ་གདུལ་བྱ་ལམ་ལ་འཇུག་པ་ཅན་གྱི་ཡིན་ཟེར། འཇུག་སྒོ་དབང་ལ་འཇུག་པ་དང་འཇུག་སྒོ་གསང་སྔགས་ལ་འཇུག་ཚར་བ་ཅན་གྱི་དེ་ནི་གསང་སྔགས་ཉམས་སུ་ལེན་པ་པོ་གི་གང་ཟག་ཟེར་གྱི་ཅིག་ཨོ་དེ་ཆགས་འགྲོ་གི་ཡོད་པ་གང་ཟག་ངོས་ནས་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་ དེ་གི་དབང་ཟེར་རྒྱུ་ཅན་དེ་དངོས་ཀྱི་སྐབས་སུ་མེད་དུ་མི་རུང་བ་ཅིག་དེ་འདྲ་ཡིན་དུས། དེ་འདི་ནས་མར་ལ་བཤད་དབང་བཞི་ལེན་པ་ཟེར་ནས་དེ་སྔོན་འགྲོའི་སྐབས་སུ་སླེབས་འོང་དུས། དེ་གཉིས་པོ་དེ་ཧ་ཅང་གི་འབྲེལ་བ་ཆེ་བའི་རྒྱུ་མཚན་གྱི་སྒོ་ནས་དེ་མཁན་པོ་ཚང་འདི་ནས་མར་འཕྲོས་དོན་ཅུང་ཟད་གསུངས་འགྲོ་གི་འདུག་བ། བཤད་དབང་ལ་དེ་ནས་གཞི་དབང་། ལམ་དབང་། འབྲས་དབང་དང་གསུམ་ཡོད་ནི་ཅན་པོ་རེད་གསུངས་པ་རེད། གཞི་ཡི་དབང་དང་། དེ་ནས་ལམ་གྱི་དབང་དང་། དེ་ནས་འབྲས་བུ་གི་དབང་ཟེར་ནས། དེ་ནས་དབང་དེ་ལ་ནང་གསེས་སུ་ཕར་ངོ་བོའི་སྒོ་ནས་དབྱེ་འདྲ་བཞག་པ་ཡིན་ན་དེའི་རྣམ་པ་གསུམ་ཡོད་ནི་ཅན་པོ་རེད་གསུངས་རེད། དེའི་རྣམ་པ་གསུམ་ཡོད་པའི་ནང་ནས་ད་དབང་གསུམ་གྱི་ནང་ནས་དང་པོ་གཞི་ཡི་དབང་ཟེར་རྒྱུ་ཅན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ད་དེ་ནས་དང་པོ་གཞི་དབང་ནི་སེམས་ཀྱི་ཆོས་ཉིད་བདེ་གཤེགས་སྙིང་པོ་དེ་རྟོགས་ན་མྱ་ངན་ལས་འདས་པ་ལ་དབང་ཞིང་། མ་རྟོགས་ན་ཁམས་གསུམ་འཁོར་བ་ལ་དབང་ཞེས་པའི་གི་སྒོ་ནས་དེ་ནས་གཞི་དབང་ཞེས། ལམ་དབང་གི་གཞི་དབང་བསྐུར་བའི་གི་སྨིན་བྱ་དངོས་དེ་ཡིན་གསུངས་དུས་ཙ་ནས། ད་ང་རང་ཚོ་རྒྱུད་སྡེ་ཐམས་ཅད་ནས་གསུངས་དུས་ཙ་ནས། དབང་མཆོག་རང་ལ་མེད་གྱུར་ན། བསྐུར་བས་ཐོབ་པར་ག་ལ་འགྱུར་ཟེར་དུས་ཙ་ནས། བསྐུར་བྱ་གྱུར་པའི་གི་དབང་ལྡན་རིག་པ་ཟེར་རྒྱུ་ཅན་དེ་དབང་གི་དོན་ངོ་མ་དེ། དེ་ནི་སྒོ་གསུམ་ཆ་མཉམ་དུ་བཅས་པའི་སྟེང་དེ་ན་ལ་བདག་སོགས་སེམས་ཅན་ཐམས་ཅད་ཀྱི་རྒྱུད་དེ་ན་ཡོད་ནི་རེད་གསུངས། ཁྱད་པར་དུ་ཡང་འདོད་ཁམས་པའི་གདུལ་དཀའ་བའི་གང་ཟག་ཁམས་དྲུག་ལྡན་གྱི་བུ་ཐམས་ཅད་ལ་དེ་རང་བཞིན་དུ་ཡོད་བསྡད་པ་ཅིག་ཡིན་དུས། དབང་ལྡན་རིག་པ་ཟེར་མཁན་དེ་ལྷ་གིས་བསྐུར་མི་དགོས། བླ་མས་བསྐུར་མི་དགོས་པ་དང་པོ་ཉིད་ནས་རང་ལ་ཡོད་དགོས་ཀྱི་རེད་མ་གཏོགས། ཡོད་པ་སྔོན་དུ་མ་སོང་ན་ནི་བསྐུར་ན་ཐོབ་རྒྱུ་རྩ་ནས་ཡོད་ནི་མ་རེད་གསུངས། སྔ་ནས་རྩ་ནས་དབང་ལྡན་རིག་པ་མེད་དགའ་རྒྱུ། དབང་ལྡན་དེ་མེད་དགའ་རྒྱུ་མ་སོང་པ་ཅིག་ལ་དེ་དབང་བསྐུར་ན་དབང་ཐོབ་དགའ་རྒྱུ་ཡོད་ན། དེ་ས་ལའང་དབང་བསྐུར་དུ་ཨེ་ཐོབ་ལྟ། རྡོ་ལའང་དབང་བསྐུར་དུ་ཨེ་ཐོབ་ལྟ། དེ་ཐོབ་གི་མི་འདུག་བ་གསུངས་པ། ཨོ་དཔེ་དེ་ལྟར་དུ་ཡིན་དུས་ཙ་ནས་ང་རང་ཚོ་གི་བླ་མ་ཚད་ལྡན་གྱི་དབང་བསྐུར། སློབ་མ་ཚད་ལྡན་གྱི་དབང་ཞུས་པའི་རྒྱུ་མཚན་ལ་བརྟེན་ནས་དབང་ཚད་ལྡན་ཐོབ་སོང་། དབང་ཚད་ལྡན་དབང་ལྡན་རིག་པ་ཚད་ལྡན་གྱི་སྨིན་སོང་ཟེར་འདུག་རྒྱུ་ཅན་དེ། དེ་ནས་བསྐུར་བྱ་གྱུར་པའི་གི་དབང་ལྡན་རིག་པ་ངོ་མའི་གི་དོན་དེ་རང་རྒྱུད་ལ་ཡེ་ནས་ཡོད་བསྡད་ཡོད་པའི་རྒྱུ་མཚན་དེ་རེད་གསུངས་པ་རེད། ད་དབང་ལྡན་རིག་པ་དང་ནི་ང་ཚོ་ལ་ཡོད་བསྡད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁ་སང་གོང་ནས་མང་པོ་ཅིག་ང་ཚོ་ཞུ་བསྡད་ཡོད་རེད་བ། དེ་དཔེར་ན་དབང་ལྡན་རིག་པ་ཟེར་རྒྱུ་དེ་དབང་རྣམ་པ་བཞི་ཡོད་པའི་ནང་ནས་དབང་བཞི་གི་དང་པོ་བུམ་དབང་། བུམ་དབང་ཟེར་རྒྱུ་དེ་ཕྱི་ལུས་སྨིན་བྱེད་གྱུར་པའི་གི་བུམ་པའི་དབང་ཟེར་འདུག་རྒྱུ་ཅན་དེ་ལ། དེ་དབང་ལྡན་རིག་པ་ག་རེ་རེད་ཟེར་ན། ཀྱི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་རང་བཞིན་ཟེར་འདུག་རྒྱུ་ཅིག་ཡོད་རེད་བ། དེ་ནི་ལ། སྣང་གྲགས་རིག་པ་ཟེར་དུས་ཀྱི་མིག་གི་ཡུལ་དུ་གཟུགས་དང་སྣང་ཚད་ཐམས་ཅད་འོ། ད་ང་ཚོ་གི་ལུས་འདི་སོགས་ཟེར་གྱི་ཡོད་རེད། ལུས་འདི་སོགས་ཐམས་ཅད་ཡེ་ནས་བཟུང་དེ་ལ་ལུས་ཡེ་ནས་དག་པར་སྤྲུལ་སྐུ་རྡོ་རྗེ་གི་རང་བཞིན་གྱི་ཡེ་ནས་ཡིན་བསྡད་ཡོད་རེད། ལུས་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་ཡིན་བཞག་རྒྱུ་ཅན་དེ། དབང་དང་པོ་སྨིན་བྱེད་བུམ་པའི་དབང་གི་དབང་ལྡན་རིག་པ་ཟེར་རྒྱུ་གྱི་དོན་དག་དེ་རེད་བསྡད་ཡོད་རེད། ང་ཚོ་གི་ལུས་འདི་དང་ནས་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་གི་རང་བཞིན་གྱི་རེད་དེ་མེད་ན། དེ་རིང་བླ་མས་ཀྱི་དབང་བུམ་པ་གི་ཐབས་ལ་བརྟེན་ནས། འོ་ད་བུམ་པ་མགོ་ལ་བཞག་བདུད་རྩི་ལྕེ་ཐོག་ལ་བཞག་པའི་ཐོག་ནས། དེ་ནས་ངོ་སྤྲད་འོང་དུས། སྣང་བ་གཟུགས་སུ་གྲུབ་ཚད་ཐམས་ཅད་ཚང་མ་དེ་གི་དེ་ནི་ངོ་བོ་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་རང་གི་རེད་ད་ཟེར་ནས་བླ་མས་ངོ་སྤྲད་རྒྱུ་ཅན་དེ་བུམ་དབང་བསྐུར་བའི་གི་ཚད་རེད། བསྐུར་བ་རེད། བླ་མས་དེ་གི་ངོ་སྤྲད་པ་ལ་བརྟེན་ནས་སློབ་མ་གི་རྒྱུད་ལ་དེ་ངོ་འཕྲོད་ནས། ད་སྣང་བ་གཟུགས་སུ་གྲུབ་ཚད་ཐམས་ཅད་ཀྱི་ངོ་བོ་ཡེ་ནས་དག་པ་ད་སྤྲུལ་སྐུ་རྡོ་རྗེ་ཡིན་ཟེར་བསམ་པ་ཅིག་གི་ཡིན་པ་ཐག་ཁྲིགས་སུ་ཆོད་དགོས་རྒྱུ་ཅན་དེ་ལ་ད་དབང་ལྡན་རིག་པ་ངོ་མ་དེ་རེད། དེའི་ཐག་ཆོད་དང་གི་ཁྲེགས་ཆོད་ཀྱི་རིག་པ་དེ་གི་རང་སྨིན་ཚུལ་ན། དེ་དབང་ལྡན་བུམ་དབང་གི་རིག་པས་རང་རྒྱུད་སྨིན་ཟེར་ནས། འོ་ད་དེ་ཟེར་གྱི་ཡོད་རེད། དེ་ཐག་ཆོད་དགོས་རྒྱུ་ཅིག་དེ་རེད། དབང་ལྡན་རིག་པ་དེ་རེད། དེ་བླ་མས་ངོ་དེ་རིང་གསར་དུ་སྤྲད་པ་དང་རང་གི་ངོ་གསར་དུ་ཤེས་མི་ཤེས་ཙམ་གྱི་དོན་དག་རེད་མ་གཏོགས། ངོ་ཤེས་ཀྱང་རུང་མ་ཤེས་ཀྱང་རུང་། རང་གི་ལུས་དེ་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་དེ་བླ་མས་བཟོས་རྒྱུ་མ་རེད། བླ་མས་བཟོས་རྒྱུ་མིན་པ་ནང་བཞིན་རང་གི་དེ་རིང་ངོ་ཤེས་པ་དང་གསར་དུ་རེད་སོང་རྒྱུ་མ་རེད། ངོ་མ་ཤེས་པའི་སྔ་རོལ། བླ་མས་ངོ་མ་སྤྲད་པའི་སྔ་རོལ་ནས་དང་པོ་ལ་གཞི་ལ་ཡོད་ཡོད་པ་ཅིག་རེད། དེ་གཞི་ལ་ཡོད་ཡོད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་གཞི་བུམ་པའི་དབང་གི་གཞི་དབང་ཟེར་རྒྱུ། གཞི་ཡེ་ནས་དག་པ་བུམ་དབང་གི་རང་བཞིན་ཡིན་ཟེར་རྒྱུ་དེ། ལུས་ཡེ་ནས་དག་པ་སྤྲུལ་སྐུ་རང་བཞིན་རེད་དེ་ཡོད་པ་ཅན་གྱི་དེ་རེད། དེ་གནས་ལུགས་མཐར་ཐུག་དེ་རེད། དེ་བུམ་པའི་དབང་དེ་རང་ལ་མེད་ན་བསྐུར་བས་ཐོབ་པར་ག་ལ་འགྱུར་ཟེར་རྒྱུ་ཅིག་དོན་དག་དེ་རེད་དེ་ཡོད་རེད། དེ་ནང་གི་ཅིག་གི་ད་ངག་སྨིན་བྱེད་གྱུར་པའི་གི་གསང་བའི་དབང་ཟེར་གྱི་ཡོད་རེད་བ། ངག་མི་བྱེད་སྤྱོད་པ་གསང་བའི་དབང་ཟེར་རྒྱུ་དེ་ང་རང་ཚོ་གི་ངག་གི་སྡུད་དགོས་པ་དང་སྒྲ་སྐད་སྒྲ་གྲགས་ཚད་ཐམས་ཅད་མཚུངས་པའི་གི་རང་བཞིན་དེ་རྣ་བའི་ཡུལ་དུ་སྒྲ་གྲགས་ཚད་མཐའ་དག་འདི་གསང་རྡོ་རྗེ་ལོངས་སྐུ་རྡོ་རྗེ་གི་རང་བཞིན། གསང་དག་པ་ལོངས་སྐུ་རྡོ་རྗེ་རང་བཞིན་ཟེར་ན་གཅིག་པ་རེད། ལོངས་སྐུ་རྡོ་རྗེ་དང་ངག་དག་པ་རྡོ་རྗེ་རང་བཞིན་ཟེར་འདུག་ཅི་ཟེར་ས་ཙམ་གྱི་དོན་དག་གཅིག་པ་རེད། ངག་དག་པ་རྡོ་རྗེ་རང་བཞིན་རེད། རྡོ་རྗེ་རང་བཞིན་དེ་ལོངས་སྐུ་རྡོ་རྗེ་རེད་དེ་ཡོད་རེད། རང་གི་ལོངས་སྐུ་རྡོ་རྗེ་དེ་བླ་མས་གསར་དུ་བཟོས་རྒྱུ་མ་རེད། ཡིན་ན་ཡང་དེ་སྔའི་ཕན་ཆད་རང་གི་ཧ་མ་གོ་བ་དེ་བླ་མས་དེ་རིང་གར་ཟེར་གི་གསང་བའི་གི་རྫས། ད་བླ་མ་ཡར་ཡོང་གི་གཅིག་པདྨ་རཀྟ་རང་བྱུང་གི་ཁྲག་དང་། དེ་ཡབ་ཀྱི་པཉྩ་རཀྟ་ལ་སོགས་པ་ལས་བདུད་རྩི་དང་ཡབ་ཀྱི་བདུད་རྩི་དང་ཡུམ་གྱི་རཀྟ་དེ་སོགས་ཐམས་ཅད་ཀྱི་རྫས་གསང་བའི་གི་རྫས། དེ་སོགས་ཐམས་ཅད་ཚད་ལྡན་ཅན་གྱི་མ་འཛམ་མ་རྙེད་ན་ཡང་དེ་ས་སིནྡྷུ་ར་གི་རཀྟ་གི་ཚབ་ས་སིནྡྷུ་ར་གི་བེད་སྤྱོད་དང་བདུད་རྩི་གི་ཚབ་ཐོད་པའི་ནང་ལོགས་ལ་དེ་ནི་འདི་ཐོད་ཆང་འོ་དེ་སོགས་ཐམས་ཅད་ཀྱི་དེ་ནི་གར་ཟེར་གི་རེད། སྒྲུབ་པ་བྱིན་རླབས་བྱས་ནས་དེ་སོགས་ཐམས་ཅད་ཀྱི་ཚབ་བྱས་ནས། མདོར་ན་བདུད་རྩི་ལྕེ་ཐོག་ལ་བླུགས་པ་སོགས་ཀྱི་སྒོ་ནས་ངོ་སྤྲད་འོང་དུས་དེ་སྒྲ་གྲགས་ཚད་ཐམས་ཅད་དེ་ཡེ་ནས་དག་པ་ངག་རྡོ་རྗེ་གི་རང་བཞིན་འོང་། དེ་ནས་ལོངས་སྐུ་རྡོ་རྗེ་རང་བཞིན་ཡིན་པ་དེ་བླ་མས་ཀྱི་ངོ་སྤྲད་རྒྱུ་ཅན་དེ་བླ་མས་ཀྱི་གསང་དབང་བསྐུར་ཟེར་རྒྱུ་ཅན་དེ་རེད། བླ་མས་ངོ་སྤྲད་པ་ལ་བརྟེན་ནས་དེ་འཕྲོས་ནས་ཐེ་ཚོམ་དང་བྲལ་བའི་ཅིག་གི་དབང་ལྡན་རིག་པ་དེ་ཤེས། སྒྲ་གྲགས་རྣ་བའི་ཡུལ་དུ་གྱུར་ཚད་ཐམས་ཅད་ཡེ་ནས་དག་པ་ལོངས་སྐུ་རྡོ་རྗེ་རང་བཞིན་ཡིན་པར་ཐེ་ཚོམ་རྩ་ནས་མེད་པའི་ཐག་ཆོད་ཅིག་གི་གདེང་ལྡན་གྱི་བྱུང་ན། ད་དེ་ནི་གར་ངག་མི་བྱེད་སྤྱོད་པའི་གི་གསང་བའི་དབང་ལྡན་རིག་པ། དེ་ཡེ་ནས་ཡོད་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་གཞི་ལ་ཡོད་པ་མ་གྱུར་ན་དེ་བསྐུར་ནས་བསྐུར་བས་ཐོབ་རྒྱུ་ཡོད་ནི་མ་རེད་ཟེར་འདུག་རྒྱུ་ཅན་དེ་ད་གཞི་གི་དབང་ཟེར་རྒྱུ་ཅན་པོ་དབང་ལྡན་དབང་གཉིས་པོ་གི་དོན་དག་འདྲ་པོ་དེ་རེད། གཞི་གི་དབང་ཟེར་རྒྱུ། དེ་ནང་བཞིན་གྱི་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་དེ་ཡང་དེ་ང་རང་ཚོ་རྒྱུད་ལ་དེ་ནི་ཡེ་ནས་བླ་མས་མ་བསྐུར་ན་ཡེ་ནས་ཡོད་ཡོད་པ་ཅིག་རེད་ཟེར་རྒྱུ་ཅན་དེ་ད་རིག་པ་གསལ་རིག་གི་ངོ་བོར་གྱུར་པ་སེམས་གསལ་རིག་གི་ཡིན་ཚར་ནས་བཟུང་དེ་ལ་ཡིད་དག་པ་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་དག་པ་ཆོས་སྐུ་རྡོ་རྗེ་རང་བཞིན་ཟེར་འདུག་རྒྱུ་ཅན་འོ་ད་ཆོས་སྐུ་གི་རང་བཞིན་ཡིན་བསྡད་པ་དེ་སེམས་གསལ་རིག་ཡེ་ནས་དག་པ་ཆོས་སྐུ་གི་རྡོ་རྗེ་གི་རང་བཞིན་ཡེ་ནས་ཡིན་བཞག་རྒྱུ་ཅན་དེ། དེ་ཤེས་རབ་ཡེ་ཤེས་ཀྱི་བུམ་པའི་དབང་ལྡན་ངོ་མ་དེ་དེ་རེད་ད། དེ་ང་རང་ཚོ་ལ་བླ་མས་གསར་དུ་སྤྲད་འོང་རྒྱུ་མ་རེད། བླ་གསར་དུ་བཟོས་རྒྱུ་མ་རེད། ངས་མ་ཤེས་པ་དེ་བླ་མས་ངོ་གསར་དུ་སྤྲད་འདུག་རྒྱུ་ཅན་དེ་ལ་དེ་ནས་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་ཟེར་རེད། བླ་མས་ངོ་སྤྲད་པ་ལ་བརྟེན་ནས་རང་གི་རྒྱུད་ལ་འཕྲོད་སོང་ན། འོ་ད་སེམས་གསལ་རིག་གི་གྱུར་ཚད་ཐམས་ཅད་ཚང་མ་དེ་ཡེ་ནས་དག་པ་ཆོས་སྐུ་རྡོ་རྗེ་ཡིན་ཟེར་རེད་འདུག་བསམ་པ་ཅན་གྱི་དེ་ཐག་ཁྲིགས་སུ་ཆོད་པའི་གི་ཁྲེགས་ཆོད་ཀྱི་ལྟ་བ་ཅིག་རང་རྒྱུད་ཤེས་འདུག་ན། ད་དེ་ལ་མི་བྱེད་སྤྱོད་པའི་དབང་ལྡན་རིག་པ་དེ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་ཟེར་རྒྱུ་འོ་ད་དེ་རེད། དེ་གི་ཡིད་སྨིན་པ་ཡིད་ཆོས་སྐུ་སྨིན་པར་ཟེར་རྒྱུ་ཅན་དེ་རེད། འོ་དེ་གི་དབང་ལྡན་གཞི་གི་དབང་ཟེར་རྒྱུ་ཅན་དེ་བཞི་པ་དེ་རེད། གར་ཟེར་གར་དབང་གསུམ་པའི་གི་རྟེན་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་ལྡན་རིག་པ་ཟེར་རྒྱུ་དེ་དེ་རེད། དེ་གཞི་དང་ནི་རང་རྒྱུད་ལ་ལྷུན་རྫོགས་སུ་ཡོད་བསྡད་པའི་རྒྱུ་མཚན་གྱི་སྒོ་ནས་གཞི་དབང་ཟེར་རེད། འོ་ད་དེ་ནང་བཞིན་ཅན་གཅིག་གི་དེ་ནི་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་ཟེར་རྒྱུ་ཅན་གྱི་ནི་གཞི་དབང་དོན་ལ་ཡོད་འདུག་རྒྱུ་ཅན་དེ་ནི་ད་རང་གི་གར་ཟེར་གར་སྒོ་གསུམ་པོ་དེ་ཆ་མཉམ་གྱི་སངས་རྒྱས་རྡོ་རྗེ་རང་རེད་ཟེར་ནས། གང་ཡིན་ཟེར་ན་ལུས་ཡེ་ནས་དག་པ་སྤྲུལ་སྐུ་རྡོ་རྗེ་རེད་འདུག་སྤྲུལ་སྐུའང་སངས་རྒྱས་རང་རེད། ངག་ཡེ་ནས་དག་པ་ལོངས་སྐུ་རེད་འདུག་ལོངས་སྐུའང་སངས་རྒྱས་རང་རེད། སེམས་ཡེ་ནས་དག་པ་ཆོས་སྐུ་རྡོ་རྗེ་རེད་འདུག་ཆོས་སྐུའང་སངས་རྒྱས་རང་རེད། སྐུ་རྒྱལ་བ་སྐུ་གསུམ་ཀའང་ལྡོག་པས་ཕྱེ་བ་མ་གཏོགས་སངས་རྒྱས་རང་མ་གཏོགས་འབྲས་བུ་སངས་རྒྱས་རྡོ་རྗེ་གཅིག་གི་རང་བཞིན་མ་གཏོགས་དེ་མེད་པ་ཡིན་དུས་ཀ་ནས་ད་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ལ་སོགས་པ་གཞི་འཁོར་འདས་ལམ་གསུམ་གྱིས་བསྡུས་པའི་གི་ཆོས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སངས་རྒྱས་རང་རེད། སངས་རྒྱས་ཉིད་ལས་གཞན་མ་ཡིན། སངས་རྒྱས་ཉིད་ལས་གཞན་པའི་ཆོས་སངས་རྒྱས་ཁོ་རང་ཚོ་གིས་ཉུག་ན་ཡང་རྙེད་རྒྱུ་རྩ་ནས་མེད་པ་ཡིན་ཟེར་ནས་དེ་ཐག་བཅད་འདུག་ཅིང་དེ། དེ་ནི་སྒོ་གསུམ་ཆ་མཉམ་གྱི་སངས་རྒྱས་རྡོ་རྗེ་གི་སྐུ་སྨིན་བྱེད་གྱུར་པའི་གི་དེ་ནི་དོན་དམ་ཚིག་དབང་རིན་པོ་ཆེ་གི་དབང་ལྡན་རིག་པ་ཟེར་རྒྱུ་ཅིག་དེ་རེད། དེ་བླ་མས་ད་འདི་གསར་དུ་བཟོས་པ་མ་རེད། རང་གིས་མ་ཤེས་པ་དེ་བླ་མས་ངོ་གསར་དུ་སྤྲད། ད་ཅིག་གར་ཚེ་གར་ངོ་སྤྲད་པ་ཞེས་པའི་གི་རྟེན་དེ་ལ་ཤེལ་རྡོ་དང་རྨ་བྱའི་གི་མདོངས་སྐྲ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ཐ་སྟེང་ལ་བེད་སྤྱོད་བཏང་ནས་དེ་ནི་ངོ་སྤྲད་འོང་དུས་ངོ་སྤྲད་པ་དེ་བདག་སོགས་རྒྱུད་ལ་ཡང་དེ་ངོ་འཕྲོད་ཐག་དེ་ཆོད་ཁྲིག་ཐག་ཁྲིགས་སུ་ཆོད་པའི་ཁྲེགས་ཆོད་ཀྱི་ལྟ་བ་ཤེས། ད་གཞི་གྲུབ་ཚད་ཡོད་ད་ཚད་ཐམས་ཅད་སངས་རྒྱས་རྡོ་རྗེ་ལས་རང་མ་གཏོགས་གྱུར་པའི་སངས་རྒྱས་མ་ཡིན་པའི་ཆོས་ཀྱི་རྩ་ནས་མ་སྲིད་ཟེར་བསམ་པའི་གི་ཐེ་ཚོམ་ཐམས་ཅད་དང་བྲལ་དགོས་པའི་གི་དེ་ནི་བདེན་བདེན་གྱི་ལྟ་བ་དེ་རང་རྒྱུད་ཤེས་འོང་ན། ད་དེ་གི་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་གི་དེ་ནི་དབང་ལྡན་རིག་པའི་སྨིན་ཟེར་རྒྱུ་དང་སྨིན་བྱ་སྨིན་བྱེད་དོན་དག་དེ་དེ་རེད། ད་དེ་ང་རང་ཚོ་གཞི་ལ་དང་པོ་ནས་ཡོད་བཞག་རྒྱུ་ཅན་དེ་ལ་གཞི་དབང་ཟེར་རྒྱུ་ཅན་དེ་དེ་རེད། ད་དེ་ལ་ཅིག་གི་གཞི་དབང་ཟེར་རྒྱུ་ཅན་དེ་སོགས་ཐམས་ཅད་རྩ་རླུང་ཐིག་ལེ་རི་ལ་གསུམ་ལ་བཞག་ན་ཆོག་རེད། སྒོ་གསུམ་ལ་བཞག་ན་ཆོག་རེད། ཁམས་གསུམ་ལ་བཞག་ན་ཆོག་རེད། བདེ་གསལ་མི་རྟོག་པ་གསུམ་ལ་བཞག་ན་ཆོག་རེད། འོ་ཕར་འཆི་བའི་གནས་སྐབས་དང་བཅས་པས་ན་སྲིད་པ་གསུམ་ལ་བཞག་ན་ཆོག་རེད། སྐྱེ་སྲིད་འཆི་སྲིད་བར་སྲིད་ལ་སོགས་པའི་སྲིད་པ་གསུམ་ལ་བཞག་ན་ཆོག་རེད། ཚང་མ་རྒྱལ་བ་སྐུ་གསུམ་གྱི་རང་བཞིན་ཡེ་ནས་དག་པ་མ་ཡིན་པ་གཅིག་ཀྱང་མེད་པ་དེ་སོགས་ཐམས་ཅད་དེ་གཞི་ལ་དང་པོ་ནས་ཡོད་བཞག་པ་དེ་ལ། དེ་ནས་གཞི་དབང་ཟེར་ནས་དེ་བཤད་དགོས་རེད། ད་ང་རང་ཚོ་བླ་མའི་སྐུ་མདུན་ནས་ཚད་ལྡན་གྱི་བླ་མ་སྐུ་མདུན་ནས་མར་ཚད་ལྡན་གྱི་དབང་ཞུ་འོང་དུས་ཚད་ལྡན་གྱི་དབང་ཐོབ་དང་མི་ཐོབ། ཐོབ་དང་མི་ཐོབ་ཟེར་བའི་གི་སྐབས་སུ། དེ་ནས་དབང་ཐོབ་བྱའི་གྱུར་པ་ཞེས་པ་ལ་རྒྱུ་གཉིས་ཚང་དགོས་ཀྱི་རེད། རྐྱེན་བཞི་ཚང་དགོས་ཀྱི་རེད། རྒྱུ་རྐྱེན་དྲུག་དེ་ཚང་ན་དེ་ནས་དབང་ཐོབ་ཀྱི་རེད། ཚད་ལྡན་རྒྱུ་རྐྱེན་བཞི་དེ་མ་ཚང་ན་དབང་ཚད་ལྡན་ཐོབ་རྒྱུ་ཡོད་ནི་མ་རེད་ཟེར་དུས། ད་དེ་རྒྱུད་སྡེ་རིན་པོ་ཆེ་ཐམས་ཅད་ཀྱི་ནང་དེ་འདྲའི་བཤད་ཡོད་རེད་པ། གསུང་གི་ཡོད་རེད་པ། ཚང་ཐམས་ཅད་ནང་ནས་དེ་གསུངས་ཡོད་རེད་གོ། དེ་གསུངས་བཞག་པའི་དོན་དེ་ཡིན་དུས་དེ་རྒྱུ་གཉིས། རྐྱེན་བཞི་གི་དྲུག་ཚང་དགོས་ཟེར་དུས་རྒྱུ་གཉིས་ཀྱི་ནང་མཚུངས་ལྡན་གྱི་རྒྱུ་ཟེར་འདུག་ཅི་ཅི་འདི་ད་དེ་རེད། ཞི་བའི་དབང་དུ་ལྷུན་རྫོགས་སུ་དང་ནས་བསྐུར་དགོས་མ་རེད། དང་ནས་ཡོད་རེད་ཟེར་རྒྱུ་ཅན་དེ་དང་མཚུངས་ལྡན་གྱི་རྒྱུ་ཟེར་འདུག་ཅི་དོན་དག་གཅིག་པ་རེད། དེ་མཚུངས་ལྡན་གྱི་རྒྱུ་དེ་རང་རྒྱུད་ལ་དང་ནས་མེད་ན་དེ་ནི་བསྐུར་ན་ཐོབ་རྒྱུ་ཅི་ཡོད་མ་རེད། འོ་དེ་དང་གཅིག་པ་རེད་ཟེར་ནས་འོ་བཤད་འདུག་ཅི་ཅི་དེ་ཡིན་དུས་ད་འདི་ནས་མ་རང་མཁན་པོ་ངག་དགའ་ཚང་གིས་སེམས་ཀྱི་ཆོས་ཉིད་གསུང་གི་འདུག་སེམས་ཀྱི་ཆོས་ཉིད་ཟེར་ན་འདྲ་གི་རེད། ལུས་ཀྱི་ཆོས་ཉིད་ནི་སྤྲུལ་སྐུ་རྡོ་རྗེ་རེད། ངག་གི་ཆོས་ཉིད་ནི་ལོངས་སྐུ་རྡོ་རྗེ་རེད། སེམས་ཀྱི་ཆོས་ཉིད་ནི་ཆོས་སྐུ་རྡོ་རྗེ་རེད། ལུས་ངག་ཡིད་གསུམ་ཀ་གི་ཆོས་ཉིད་ནི་སངས་རྒྱས་འབའ་ཞིག་པ་ཡིན་པའི་ཆོས་ཉིད་དེ་རེད། འོ་ད་དེ་དག་ཐམས་ཅད་ཚུལ་བཞིན་དུ་བསྡུས་དགོས་ན་ངོ་བོ་སྟོང་བདེ་གཤེགས་སྙིང་པོ་ཟེར་རྒྱུ་ཅན་དེ་བདེ་བར་གཤེགས་པའི་སྙིང་པོ་ཟེར་རྒྱུ་ཅན་གྱི་མདོ་མཚན་ཉིད་ཐེག་པ་དང་ངེས་དོན་བསྟན་པའི་གི་དཔེར་ན་བཤེས་གཉེན་བསྟེན་པའི་ངེས་དོན་གྱི་མདོ་སྡེ་10་དང་མདོ་སྡེ་24་ལ་སོགས་པའི་སྐབས་སུ་བཤད་འདུག་རྒྱུ་ཅན་དེ་དག་ཐམས་ཅད་ཚང་མའི་གི་དགོངས་འགྲེལ་གྱི་རྒྱུད་བླ་མའི་གི་སྐབས་སུ་རྒྱལ་སྲས་བྱམས་པ་མགོན་པོས་བཤད་འདུག་རྒྱུ་ཅན། འོ་ད་བདེ་གཤེགས་སྙིང་པོ་ཟེར་རྒྱུ་ཅན་བདེ་བར་གཤེགས་པའི་སྙིང་པོ་ཟེར་ནས་མིང་བཏགས་གི་འདུག་བ། དེ་ངོ་བོ་སྟོང་ཆ་ནས་ནི་ད་ལྟ་ག་རེ་ཟེར་ཆོས་སྐུ་གི་ལྡོག་ཆ་བསྟན་འདུག་རྒྱུ་ཅན། རང་གི་གསལ་ཆ་ནས་ནི་ལོངས་སྐུ་ཞིག་བསྟན་འདུག་རྒྱུ་ཅན། ཟབ་གསལ་གཉིས་སུ་མེད་ས་ནས་ནི་སྤྲུལ་སྐུ་བསྟན་འདུག་རྒྱུ་ཅན། དེ་འདྲ་གི་ཁྱད་ཆོས་གསུམ་ལྡན་པ་ཁ་མ་བྲལ་བ་ཟུང་དུ་ཚོགས་དགོས་པའི་ཚོགས་ལྡན་མཐར་ཐུག་གི་སྙིང་པོ་ཅིག་ལ་བདེ་བར་གཤེགས་པའི་སྙིང་པོ་ཟེར་གི་རེད། ངོ་བོ་སྟོང་པ་གཅིག་པོ་བདེ་གཤེགས་སྙིང་པོ་མ་རེད། རང་གི་གསལ་བ་གཅིག་པོ་བདེ་གཤེགས་སྙིང་པོ་མ་རེད། ཟབ་གསལ་གཉིས་མེད་གཅིག་པོ་བདེ་གཤེགས་སྙིང་པོ་མ་རེད། དེ་ཁྱད་ཆོས་གསུམ་ལྡན་པ་ཅིག་ལ་བདེ་གཤེགས་སྙིང་པོ་ཟེར་གི་ཡོད་ཟེར། དེ་རྟོགས་ན་མྱ་ངན་ལས་འདས་པའི་གི་ཆོས་ཐམས་ཅད་རང་རྒྱུད་ལ་སྐྱེ་བ་ཞེས་པའོ་ཁོ་དབང་དུ་བྱས་ཡོང་དགོས་རེད། དེ་རྟོགས་པའི་གི་ལྟ་བ་ཚད་དང་ལྡན་པ་ཅིག་བྱུང་སོང་བ་ཡིན་ན་ད་དེ་ལ་རྫོགས་པ་ཆེན་པོ་དང་ལམ་ཕྱག་རྒྱ་ཆེན་པོའི་གི་རྟོགས་པ་ཟེར་རྒྱུ་ཅན་དེ་ངོ་མའི་གི་ཅིག་ལྟ་བ་ཚད་ལྡན་འདྲ་པོ་གསང་སྔགས་ཀྱི་ལྟ་བ་ཚད་ལྡན་ཅིག་ད་དེ་མགོ་ནས་རྟོགས་དགོས་རེད། དེ་གི་རྟོགས་པ་ཚད་ལྡན་དེ་རང་རྒྱུད་སྐྱེ་ཡོང་ཚར་ནས་བཟུང་དེ་ལ་དེ་མྱ་ངན་ལས་འདས་པའི་གི་ད་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ཟེར་རྒྱུ་འདྲ་པོ་སྟེང་སྐུ་གི་ཡོན་ཏན་སྐུ་གསུམ་བསྟན་པ་ཡེ་ཤེས་རྣམ་པ་ལྔ་མཛད་པ་འཕྲིན་ལས་རྣམ་པ་བཞི་ལ་སོགས་པའི་གི་དེ་ཡོན་ཏན་ཐམས་ཅད་ཚང་མ་ཐམས་ཅད་མ་དགོས་ན་ཡང་དབང་དུ་བྱས་ན་འདུག་གི་རེད་ཟེར་ན་དབང་དུ་བྱས་ཟེར་ཏེ་ཁོ་གི་རང་དབང་དུ་གྱུར་ནས་མངོན་དུ་གྱུར་འགྲོ་གི་རེད་གསུངས་པ་རེད། དེ་ཞེས་པའི་རྒྱུ་མཚན་གྱིས་གཞུང་། དེ་མ་རྟོགས་ན་དེར་ཁམས་གསུམ་ལ་མཐུ་འཕྲུལ་ཅེས་བཤད་ནས་ངོ་བོ་སྟོང་པའི་ཆ་ནས་གཟུགས་མེད་ཁམས་ལ་གོ་མཛད་ཞེས་རང་གི་གསལ་བའི་ཆ་ནས་གཟུགས་ཁམས་གནས་རིས་རྣམ་པ་18་དེ་ལ་འཕྲུལ་མཛད་ཞེས། འོ་དེ་ཟབ་གསལ་གཉིས་སུ་མེད་པ་དང་གསལ་སྟོང་གཉིས་སུ་མེད་པ་དེ་ལ་བརྟེན་ནས་འདོད་ཁམས་རིགས་དྲུག་ལ་མར་འཕྲུལ་ཞེས་བཤད་ནས་ཁམས་གསུམ་པོ་དེ་ལ་འཕྲུལ། ཁམས་གསུམ་པོ་དེ་གི་འཕྲུལ་ཅན་གྱི་རྒྱུ་དེ་དེ་ནི་ག་རེ་ཟེར་དགོས་རེད། ངོ་བོ་སྟོང་པའི་ཆ་ནས་ནི་སེམས་གསལ་སྟོང་གསུམ་སེམས་གསལ་བ་འདི་ལ་འཕྲུལ། རང་གི་གསལ་བའི་གི་ཆ་ནས་ནི་ངག་ཟེར་རྒྱུ་ཅན་དེ་འདི་ལ་འཕྲུལ། ཟབ་གསལ་གཉིས་སུ་མེད་ས་ལ་བརྟེན་ནས་ནི་གཉིས་སུ་མེད་པའི་གི་ཅན་གཉིས་མེད་ཟུང་འཇུག་གི་ཆ་དེ་ནི་ལུས་འདི་སྤྲོ་ནས་ལུས་འདི་སྤྲོ་ཟེར་ན་འཕྲུལ་ནས་དེ་ནི་ཁམས་གསུམ་ལུས་ངག་ཡིད་གསུམ་སྒོ་གསུམ་ཟེར་འདུག་རྒྱུ་ཅན་ཕོ་མོ་མ་ནིང་རྣམ་པ་གསུམ་ཟེར་རྒྱུ་དེ་སྲིད་པ་རྣམ་པ་གསུམ་ཟེར་རྒྱུ་སོགས་དེ་ནི་ཡང་ག་ན་བཞག་ན་སྐྱེས་པ་སྐྱེ་སྲིད་དེ་འདྲ་བྱས་ནས་འཁོར་གསུམ་འཁོར་བ་འདི་ལ། ད་བདེ་གཤེགས་སྙིང་པོ་རང་གི་ཚུལ་བཞིན་དུ་རྟོགས་པའི་གི་ལྟ་བ་དེ་དང་མེད་དེ་གི་མ་རྟོགས་ཚར་ནས་བཟུང་དེ་ལ་འཕྲལ་རྐྱེན་འཕྲུལ་རྐྱེན་གྱི་དབང་དུ་ཤོར། འཕྲུལ་རྐྱེན་ངོ་བོ་སྟོང་པའི་ཆ་ནས་འཕྲོ་འདུ་གང་ནས་དེ་ད་གིན་གོང་ནས་ཞུས་པ་ནང་བཞིན་གཅིག་གིས་གཅིག་སེམས་ལ་འཕྲོ་སོང་འཇོག་རང་གི་གསལ་བའི་ཆ་ནས་འཕྲོ་འགྲོ་དུས་གང་ན་ངག་ལ་ཤོར་སོང་འཇོག་ཟབ་གསལ་གཉིས་མེད་ཀྱི་ཆ་ནས་འཕྲོ་འགྲོ་དུས་ལུས་ལ་ཤོར་ནས་ལུས་ངག་ཡིད་གསུམ་པོ་དེ་གྲུབ་ཚར་ནས་བཟུང་སྟེ་དེ་འཁོར་གསུམ་འཁོར་བའི་གི་ལས་བྱ་བ་ཐམས་ཅད་དེ་ཁོ་མི་དགོས་ཟེར་ན་ཡང་མ་འདོད་ན་ཡང་དབང་དུ་འགྲོ་ཚར་རེད། དབང་དུ་བྱས་ཚར་རེད། དེ་ཡིན་པའི་རྒྱུ་མཚན་གྱིས་གཞི་དབང་ཟེར་རྒྱུ་ཅན་གྱི་དོན་དག་དེ་འདྲ་ཅན་གྱི་རེད་གསུངས། དེ་འདི་ཁམས་གསུམ་འཁོར་བ་ལ་དབང་བྱེད་པའི་གི་སྒོ་ནས་གཞི་དབང་བྱེད། ལམ་དབང་གི་གཞི་དབང་བསྐུར་བའི་གི་སྨིན་བྱ་ངོ་མ་དེ་དེ་ཡིན་གསུངས་ཏེ། ད་བླ་མས་དབང་བསྐུར། བླ་མ་ཚད་ལྡན་གྱིས་དེ་རིང་དབང་བསྐུར་གི་འདུག་སློབ་མ་ཚད་ལྡན་གྱིས་དབང་ཞུ་གི་འདུག་ཟེར་ནས། དབང་བསྐུར་ཐོར་ནས་ག་རེ་ཟེར་གི་བསྐུར་རྒྱུ་དང་ཞུ་རྒྱུ་རྣམ་པ་གཉིས་ཀྱི། དེ་ནས་ཐོབ་གསར་དུ་ཐོབ་མི་ཐོབ་ཟེར་དུས་བླ་མས་དབང་བསྐུར་ཟེར་རྒྱུ་ཅན་དེའང་འདིའི་དོན་དག་རྣམ་པ་བཞི་པོ་དང་དབང་དོན་རིག་པ་བཞི་དེ་ངོ་སྤྲད་འདུག་རྒྱུ་ཅན་དེ་ལ་བླ་མས་དབང་བསྐུར་ཟེར་རེད། དེའི་གཞི་གི་དོན་དག་དེ་བླ་མས་ཚུལ་བཞིན་དུ་ཧ་གོ་དོན་རྟོགས་ནས་ཐེ་ཚོམ་དང་བྲལ་བའི་གི་རྟོགས་པ་རང་རྒྱུད་སྐྱེ་འོང་རྒྱུ་ཅན་དེ་ལ་དེ་སློབ་མ་ལ་དབང་ཐོབ་ཟེར་དགོས་རེད། སྨིན་བྱ་གི་དབང་དེ་ད་རང་གི་རྒྱུད་སྨིན་སོང་ཟེར་དུས་གང་ལ་སྨིན་བྱེད་ཀྱི་རིག་པ་དབང་དོན་རིག་པ་ངོ་མ་ཟེར་རྒྱུ་དེ་དེ་ད་རྗེ་གོང་ནས་ཞུས་པ་ནང་གི་དབང་རྣམ་པ་བཞི་གི་དོན་དག་རྣམ་པ་བཞི་པོ་དེ་ཚུལ་བཞིན་དུ་རྟོགས་པའི་གི་རིག་པ་དང་རྟོགས་པའི་གི་སེམས་དེ་རྟོགས་པའི་གི་ལྟ་བ་ཟེར་ནའང་ད་གཅིག་པ་རེད། འོ་དེ་གི་རྟོགས་པའི་ལྟ་བ་དེ་གི་དེ་ནི་རང་རྒྱུད་ལ་སྨིན་སོང་ཟེར་རྒྱུ། སྨིན་དང་མི་སྨིན་ཟེར་བ་དེ་སྨིན་ཚར་ན་མ་རེད་བསམ་པའི་ལོག་རྟོག་ཡིན་ནམ་མིན་ནམ་ཅི་ཡིན་ན་བསམ་པའི་ལྟ་བུ་གི་དོགས་པ་ཐེ་ཚོམ་སོགས་རྩ་ནས་མེད་པ་ཅན། ཐེ་ཚོམ་མེད་པ་ཕྲ་སྐྱེས་འཁྲུལ་རྒྱུ་མེད་པ་ལོག་རྟོག་མེད་པའི་གི་སྟེང་དུ་ལ་ཡང་དག་པའི་དོན་ཡིན་པ་ལ་ཡིན་པ་ཡིན་ཐག་ཁྲིགས་སུ་ཆོད་སོང་རྒྱུ་ཅན་དེ་ལ་དེ་ནི་སྨིན་ཟེར་གི་རེད། སྨིན་ཚར་ཟེར་རྒྱུ་ཅན་དེ་རེད། ད་སྨིན་པ་དེ་ལ་ཅིག་དང་པོ་ལྟ་བ་ཡིད་བྱེད་ཀྱི་སྨིན་པ། བར་དུ་སྒོམ་པ་ཉམས་མྱོང་གི་སྨིན་པ། མཐར་ཐུག་དེ་ནི་མྱོང་བ་མངོན་གྱུར་གྱི་སྨིན་པ་ཟེར་ནས་དེ་སོགས་ཐམས་ཅད་ཀྱི་སྒོ་ནས་ཡང་དེ་ནི་རིམ་པ་བཞིན་དུ་རབ་འབྲིང་ཐ་གསུམ་ལ་སོགས་པ་དེ་འདྲ་ཞིག་ཐོག་མཐའ་བར་གསུམ་ཟེར་ནས་འོང་བཤད་དེ་བཤད་རྒྱུ་ནང་ཚན་ཡོད་རེད། མདོར་ན་དང་པོ་དབང་དེ་ཐོབ་དང་མ་ཐོབ་དེ་དབང་གི་སྨིན་དང་མ་སྨིན་ཟེར་ཏེ། དབང་ཐོབ་དང་མ་ཐོབ་དེ་དབང་གི་སྨིན་མ་སྨིན་ལ་ཚད་བཞག་དགོས་རེད། སྨིན་དང་ཚར་དང་མི་ཚར་ཟེར་རྒྱུ་དེ་དེ་གི་དབང་དོན་རིག་པ་དེ་ཚད་དང་ལྡན་པའི་ཐེ་ཚོམ་མེད་པ་ཅན་གྱི་རྟོགས་ཚར་དང་མ་ཚར་འོ་དེ་ལ་ཟེར་འདུག་གི་ཡོད་པ་ཅིག་དེ་ཡིན་ཏེ། བླ་མས་བསྐུར་རྒྱུ་ཅན་དེ་འོ་དེ་ག་རང་རེད། སློབ་མས་ཐོབ་རྒྱུ་ཅན་དེ་འོ་དེ་ག་རང་རེད་གསུངས་པ་རེད། སྨིན་བྱ་ཐོབ་པ་གི་དངོས་དེ་ཡིན་གསུངས་རྒྱུ། དེ་ཡིན་གསུངས་རེད། དེ་ཡིན་དུས་ཙང་ནས་ད་དབང་དེ་ལ་ངོ་བོའི་སྒོ་ནས་ཕར་གཅིག་གཅིག་དབྱེ་དགོས་པ་ན་གཞི་དུས་ཀྱི་སྐབས་སུ་དུས་སྐབས་སོ་སོར་བསྟན་ཡོད་རེད་གོ། གཞི་དུས་ཀྱི་སྐབས་སུ་དེ་ནས་ཀྱང་དབང་དོན་གསུམ་པོ་སོ་སོ་ཡོད་དགོས་ཟེར་ནས་གཞི་དབང་ཟེར། དེ་ལྟ་བ་དང་སྒོམ་པ་གཉིས་ཀྱི་ལྟ་སྒོམ་རྣམ་པ་གཉིས་ཀྱི་ལྟ་སྒོམ་སྤྱོད་གསུམ་གྱིས་ཡོངས་སུ་ཟིན་ནས་ད་བླ་མས་དབང་བསྐུར། སློབ་མས་དེ་ནས་ཐོབ། སྐུ་ཐོབ་གཉིས་ལ་བརྟེན་པའི་སྒོ་ནས་ད་སློབ་མའང་དབང་དོན་རིག་པས་དངོས་སུ་སྨིན་ཚར་ནས་དབང་དེ་ཐོབ་ཚར་རྒྱུ་ཅིག་དེ་ནས་བཟུང་སྟེ་དབང་དོན་རིག་པ་རང་སུ་ཉམས་སུ་ཡོང་ནས་ཡོང་དུ་མྱོང་བསྡད་མཁན་དེ་ལ་ད་སྒོམ་པ་ཟེར་གྱི་ཡོད་རེད་བ། ལྟ་བས་ཇི་ལྟར་ཐག་བཅད་པ་དེ་གི་སྒོམ་དང་སྤྱོད་པས་སྐྱོང་གསུངས་རྒྱུ་དེ་དེ་སྒོམ་པ་དང་སྤྱོད་པ་གཉིས་ཀྱིས་ཡོང་ནས་ཡོང་དུ་དེ་དབང་དོན་རིག་པ་རྟོགས་ཟིན་པ་སྨིན་ཚར་བ་དེ་དེ་ནི་ཡོང་ནས་ཡོང་དུ་དྲན་པ་བྱས་ནས། ད་འཇིག་རྟེན་ཐ་མལ་པའོ་སོ་སོ་སྐྱེ་བོ་གི་སྒོམ་བརྒྱད་ཟེར་རྒྱུ་དེ་ནི་ཡོང་ནས་ཡོང་དུ་དྲན་འདུག་རྒྱུ་ཅིག་དེ་རེད་མ་གཏོགས་གཞན་ད་སྒོམ་པའི་ཡོན་ཏན་དང་སྒོམ་པའི་ཡེ་ཤེས་ཟེར་ག་རྒྱུ་ཅི་ཡོད་མ་རེད། ཁ་ཁ་ཅིག་དྲན་འདུག་རྒྱུ་དེ་ག་རང་རེད། དེ་ཡོང་ནས་ཡོང་དུ་དྲན་པའི་གི་སྒོམ་པ་དང་བཅས་པ་གི་ད་ལྟ་སྒོམ་རྣམ་པ་གཉིས་དང་ལྡན་པ་གི་ཆ་ནས་དེ་ནི་ལམ་གསང་སྔགས་ཀྱི་ལམ་དངོས་སུ་ད་ཐབས་ཤེས་གཉིས་ལ་འཇུག་ཟེར་རྒྱུ་ཅིག་འདི་འོ་དེ་རེད། དེ་ཡིན་དུས་ད་དེ་ནས་ཡང་ད་ལམ་དབང་རེད། གཞི་དབང་དང་ལམ་དབང་འབྲས་དབང་རྣམ་པ་གསུམ་ཡོད་དུས། ད་གཞི་ལ་གང་ཡོད་པའི་གི་དབང་ཐམས་ཅད་དེ་ད་སྒྲིབ་བྱ་སྒྲིབ་བྱེད་རྟོགས་བྱ་རྟོགས་བྱེད་སོགས་ཁ་ཤ་རྩ་ནས་མེད་པ་ཅིག་དེ་གཞི་ལ་གང་ཡོད་པའི་གི་དབང་དོན་རིག་པ་ཐམས་ཅད་དེ་མངོན་དུ་གྱུར་ཚར་རྒྱུ། ད་དེ་ལ་འབྲས་བུ་སངས་རྒྱས་ཚར་རྒྱུ་ཟེར་གྱི་ཡོད་རེད། དབང་ཐམས་ཅད་རྫོགས་ཚར། དབང་ལ་ལྡང་ཚར། འབྲས་བུ་རིག་པ་ལ་དབང་བྱས་ཚར། དབང་བསྐུར་ཚར། དབང་ཐོབ་ཚར། དབང་དུ་བྱར་ཚར། དབང་དོན་མངོན་དུ་གྱུར་ཚར། དེ་དག་ཐམས་ཅད་ད་ཚིག་གི་ལྡོག་ཆ་ནས་མིང་མང་པོ་ཅིག་བཏགས་འདྲ་མི་འདྲ་བཤད་ཆོག་རེད་དེ། དོན་དག་བབས་ས་འདྲ་པོ་དང་གོ་ས་བཟུང་ས་སྐྱོང་ས་དེ་གཅིག་པ་གཅིག་རྐྱང་རེད། དེ་འབྲས་བུ་མངོན་དུ་གྱུར་ཚར་དུས་དབང་དོན་རིག་པ་གཞི་ལ་ཡོད་པའི་གི་དབང་དོན་རིག་པ་བཞི་པོ་དེ་མངོན་དུ་གྱུར་ཚར་བ་དེ་ག་རང་ལ་རྒྱལ་བ་སྐུ་གསུམ་སྐུ་བཞི་ཟེར་བ་དེ་རང་རེད། ཕྱི་བུམ་པའི་གི་དབང་དོན་རིག་པ་མངོན་དུ་གྱུར་ཚར་བ་ལ་སྤྲུལ་སྐུ་རྡོ་རྗེའི་ངོ་བོ་ལ་སངས་རྒྱས་ཚར་རྒྱུ་གི་དོན་དག་རེད། གསང་དབང་གཉིས་པ་གསང་དབང་གི་དེ་ནས་དབང་དོན་རིག་པ་མངོན་དུ་གྱུར་ཚར་དུས་ནི་ངག་ལོངས་སྐུའི་ངོ་བོ་ལ་སངས་རྒྱས་ཚར་རྒྱུ་དེ་དེ་ག་རང་རེད། ད་ཤེས་རབ་ཡེ་ཤེས་ཀྱི་དབང་དོན་རིག་པ་མངོན་དུ་གྱུར་ཟེར་དུས་ནི་དེ་ནི་སེམས་ཆོས་སྐུ་ཡིན་པ་ལ་ཆོས་སྐུ་མངོན་དུ་གྱུར་ཚར་བ་དེ་ག་རང་ལ་ཟེར་གྱི་ཡོད་རེད། འོ་ད་ཤེས་རབ་ཡེ་ཤེས་ཀྱི་ག་རེ་ཟེར་ག་དོན་དམ་ཚིག་དབང་རིན་པོ་ཆེ་དབང་བཞི་པའི་གི་དབང་དོན་རིག་པ་མངོན་དུ་གྱུར་ཟེར་དུས། ད་སྣང་གྲགས་རིག་གསུམ་ལྷ་སྔགས་ཐམས་ཅད་དེ་ཆོས་སྐུ་རང་བཞིན་དུ་སངས་རྒྱས་རྡོ་རྗེ་ལས་གཞན་མེད་པ་མངོན་དུ་གྱུར་ཚར་རྒྱུ་དེ་ག་རང་ལ་ཟེར་གྱི་ཡོད་རེད། འོ་དེ་མ་གཏོགས་གྱུར་པའི་གཞན་བཞག་རྒྱུ་ཡོད་མ་རེད། དེ་ལ་ད་དབང་ཟེར་དབང་གི་ལྡོག་ཆ་ནས་ཕར་བཤད་ན་དེ་འབྲས་བུའི་དབང་ཟེར་རྒྱག་དགོས་རེད། དེ་མངོན་དུ་བྱ་བའི་གི་ཆེད་དུ་ལ་དེ་ནི་ལྟ་བ་དང་སྒོམ་པ་བསྐྱེད་རིམ་དང་རྫོགས་རིམ་ཐམས་ཅད་ཀྱི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ལ་སོགས་པའི་གི་ད་རྐྱེན་ཡོང་ནས་ཡོང་དུ་དེ་རྒྱུད་སྦྱོང་ལམ་བགྲོད་དེ་འདྲའི་འགྲོ་དགོས་ཀྱི་ཡོད་རེད་བ། དེ་བགྲོད་བཞིན་པའི་སྐབས་འདྲ་པོ་ཅིག་ལ་ད་ལམ་དབང་ཟེར་འདུག་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་འདི་ནས་ཅིག་གསང་སྔགས་ཀྱི་ང་རང་ཚོ་གི་འདི་སྔོན་འགྲོ་གི་སྐབས་སུ་ལ་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད། བླ་མའི་རྣལ་འབྱོར་ལ་བརྟེན་ནས་ད་དབང་བཞི་རང་གིས་ལེན་རྒྱུ་དེ་ལམ་དབང་ཡིན་གསུངས་སོང་བ། ལམ་དབང་ཡིན་ཟེར་བ་དེ་དེ་རེད། ལྟ་བ་གི་འཇུག་སྒོ་གི་དབང་ཚད་ལྡན་རང་རྒྱུད་ཐོབ་ཚར་སྨིན་ཚར། དེ་སྨིན་པ་དེ་རང་རྒྱུད་ལ་སྒོམ་པས་ཉམས་སུ་མྱོང་བཞིན་པ་ཞིག་ནི་ཉམས་མྱོང་ཞིག་བྱུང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 ་གི་འདི་གང་བྱུང་ཞིག་བསྡད་པའི་སྐབས་དེ་ནི་སྔགས་ཀྱི་གདམས་པ་ཐམས་ཅད་གསོག་འདྲེན་བྱེད་འདུག་རྒྱུ་དེ་དབང་གིས་རང་གིས་ལེན་འདུག་རྒྱུ་ཐམས་ཅད་མཚོན་པ་དེ་ད་ག་རེ་ཟེར་གི་གཞི་དུས་ཀྱི་དབང་ཡོད་དེ་ཐམས་ཅད་དེ་མངོན་དུ་གྱུར་མ་ཚར། གྱུར་པའི་དོན་དུ་འབད་བཞིན་པ། ལམ་ལ་བགྲོད་བཞིན་པའི་གི་སྐབས་ཅིག་གི་ཉམས་ལེན་བྱེད་བཞིན་པ་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལམ་དབང་ཡིན་བསམ་ནས་མཁན་པོ་ཚང་གསུངས་པའི་གི་དོན་དག་འདྲ་པོ་དེ་རེད། དེ་ནས་ལམ་དབང་ཡིན་པ་ཁོ་རང་ལ་ཡང་ད་ནང་གསེས་སུ་ཕར་དབྱེ་དགོས་པ་ཡིན་ན་དེ་ནས་ལམ་དབང་ཁོ་རང་ལ་ཡང་སྨིན་བྱ་གྱུར་པའི་གི་ཆ་ནས། གཞི་སྨིན་བྱ་གྱུར་པའི་གི་ཆ་ནས་གཞི་དབང་ཟེར་གི། ལམ་གྱི་གཞི་དབང་ཟེར་གི། དེ་ནས་སྨིན་བྱེད་ཀྱི་ཆ་ནས་ལམ་གྱི་ལམ་དབང་ཟེར་གི། སྨིན་ཚར་བའི་གི་ཆ་ནས་ལམ་གྱི་འབྲས་དབང་ཟེར་ནས་ལམ་ཁོ་རང་གི་ལམ་དབང་ཁོ་རང་ལ་གཞི་དབང་ལམ་དབང་འབྲས་དབང་ཟེར་ནས་ཡང་ནང་གསེས་སུ་རྣམ་པ་གསུམ་དེ་འདྲ་བཤད་ཆོག་གི་རེད་གསུངས་རེད། ནང་གསེས་སུ་ཕར་བཤད་དགོས་པ་འདྲ་ཅིག་ཡིན་ན་དེ་འདྲ་ཞིག་བཤད་རྒྱུ་ཡོད་ནི་ཆེན་པོ་རེད་གསུངས་རེད། དེ་འདི་ལམ་དབང་གི་ནི་གཞི་དབང་ནི་གསུངས་ཏེ་དེ་གའི་གསུངས་ཡོད་པའི་ནང་ནས་དང་པོ་ལམ་དབང་ཡིན་པའི་གི་གཞི་དབང་ནི། དང་པོ་བླ་མ་མཚན་ཉིད་དང་ལྡན་པའི་གི་རྒྱུད་སྡེ་ཞི་ཁྲོ་མོ་སྒྲུབ་སྡེ་བཀའ་བརྒྱད་ལྟ་བུ་གང་རུང་གི་དཀྱིལ་འཁོར་དང་དབང་བསྐུར་བའི་གི་དུས་སུ་རབ་དབང་ལྡན་གྱི་ལྟ་བ་རྟོགས་གསུངས་པ་རེད། འོ་ད་དེ་ཟེར་དུས་དཔེར་ན་བླ་མ་ཚད་ལྡན་གཅིག་གི་སྐུ་མདུན་ནས་སློབ་མ་ཚད་ལྡན་གཅིག་ཟེར། ད་བླ་མ་ཚད་ལྡན་ཟེར་རྒྱུ་བླ་མ་ཁོ་རང་གི་ཚད་མཚན་ཉིད་ག་ཚད་ཡོད་རེད་ཟེར་ནས་ཁ་རང་ཚོ་ང་རང་ཚོ་ཐུན་མོང་ཞིག་གི་སྔོན་འགྲོའི་སྐབས་ནས་ད་ཟད་དུས་མེད་པ་ཅིག་དཔལ་སྤྲུལ་ཚང་གིས་བཤད་སོང་། མཁན་པོ་ངག་དགའ་ཚང་གིས་བཤད་སོང་བ་ཡ། ད་དེ་སོགས་ཡོང་རྒྱུ་ཡ་དྲན་པ་བྱེད་རྒྱུ་རེད་མ་གཏོགས་གྱུར་པའི་གི་དེ་བླ་མ་མཚན་ཉིད་པ་རེད་ཟེར་དུས་སྤྲུལ་སྐུ་གཅིག་གི་མིང་ཡོད་དོ་མེད། མཁན་པོ་གཅིག་གི་མིང་ཡོད་དོ་མེད། འོ་ད་དེ་རིང་ཁ་སང་གཅིག་རྒྱ་ལ་ལྐོག་ཟན་འདྲ་པོ་ཅིག་བཀོལ་རྒྱུ་རོགས་ཧྲག་མང་པོ་དེ་བསྡུ་རྒྱུ་ཡོད་དོ་མེད། འོ་ད་དེ་འདྲའི་གི་སྒྱུ་རྩལ་འབྱོར་བ་ཆེན་པོ་ཅིག་ཡིན་པའི་ཅིག་འཁོར་སློབ་མ་འདྲ་མང་པོ་ཅིག་ཁྲིད་རྒྱུ་ཡོད་པའི་ཅིག་ཡིན་དོ་མེད། དེ་དེ་འདྲ་ལྟ་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ད་ལོག་པར་རྒྱ་འགྱངས་དུ་སོང་དགོས་རྒྱུ་ཅིག་ངོ་མ་བླ་མ་བལྟ་མ་ཤེས། བརྟག་མ་ཤེས། བླ་མ་བསྟེན་ཐབས་དང་བརྟག་ཐབས་འདི་སོགས་ཐམས་ཅད་ནི་འཇིག་རྟེན་འཛམ་བུ་གླིང་སུ་གཅིག་ལ་མེད་པའི་བོད་པ་ཚང་ལ་ཡོད་པ། བོད་པའི་སྐད་ཡིག་གཉིས་ཀྱི་ཐོག་ལ་ཡོད་པའི་གི་ཁྱད་ཆོས་ཡོད་རེད་དེ། དེ་བོད་པས་བོད་པའི་སྐད་ཡིག་ཐམས་ཅད་ལ་བརྩི་མཐོང་མི་བྱེད་རྒྱུ་དང་དོ་སྣང་མི་བྱེད་རྒྱུ་དང་ལ་སོགས་པའི་རྒྱུ་མཚན་གྱི་སྟེང་ནས་ཧ་དེ་མི་གོ་དོན་དེ་མི་རྟོགས་དུས་དེ་བླ་མ་ཚད་ལྡན། བླ་མ་ཚད་ལྡན་ནི་ད་ཅི་ཕ་གི་གི་བརྙས་བཅོས་དང་བཅས་སྐུར་འདེབས་དང་བརྙས་ལོག་ལྟ་དང་གསུམ་མཐོང་ཆུང་རྣམ་པ་བཞི་གི་འདྲ་མིན་ན་ལྷག་བསྡད་ཡོད་རེད། བླ་མ་ཚད་ལྡན་ཐམས་ཅད་ནི། དེ་བླ་མ་ཁྲམ་པ་གཉིས་པོ་དེ་ནོར། ཆོས་པ་དང་ཁྲམ་པ་དེ་སོགས་ཐམས་ཅད་ནོར་བའི་དུས་ཚོད་ཡིན་ཏེ། དེ་ཁྲམ་པ་ཧམ་པ་སུ་ཆེ་ངོ་ཚ་མེད་པའི་གི་ངོ་གདོང་སུ་ས་ཐམས་ཅད་དེ། དེ་དེ་རིང་ཁ་སང་གཅིག་རྒྱ་ལ་འདྲ་པོ་ཆོག་ལྐོག་ཟན་རོ་ཧྲག་ཐམས་ཅད་ཐམས་ཅད་བཀོལ་རྒྱུ་རོ་ཧྲག་ཐམས་ཅད་ཚུར་བསྡུ། ཤ་མ་བཞིན་དུ་བསྡུ། གད་སྙིགས་མང་བཞིན་དུ་ཡར་གསོག་དེ་གསོག་བསྡད་མཁན་དེ་སོགས་ཐམས་ཅད་གཅིག་ཆེན་པོ་འདྲ་ཅིག་བརྩིས་ནས་བླ་མ་ཡིན་ནོ་ཤ་དེ་འདྲ་ཟེར་གི་ཡོད་མ་རེད། ད་དེ་སོགས་བཤད་མི་དགོས་པ་ཞིག་རེད། བླ་མ་ཚད་ལྡན་པ་ཟེར་གྱི་དེ་བླ་མ་གི་རྒྱུད་སྡེའི་ནང་ལོགས་མཚན་ཉིད་བཞག་འདུག་དེའི་མཚན་ཉིད་དེ་ཚང་འདུག་ན་བླ་མ་རེད། མཚན་ཉིད་དེ་ཚང་མི་འདུག་ཁྱོད་བླ་མ་མ་རེད། སྤྲུལ་སྐུ་མཁན་པོ་མི་དགོས་ག་རེ་གི་མིང་ཡོད་ན་ཡོད། ཁྱོད་བླ་མ་རྩ་ནས་མ་རེད། ད་བླ་སྒོ་རྩ་ནས་ཆོད་གི་མ་རེད་དེ། འོ་ད་ཆོས་པ་ཚད་ལྡན་ཡིན་པས་ན་ཐམས་ཅད་ཚང་མ་ལ་ཕྱག་རྒྱ་བཅའ་དགོས་དགོས་རེད། སྐྱབས་སུ་མཆི་དགོས་དགོས་རེད་ཟེར་དེ་འདྲ་ཟེར་རྒྱུ་ཡོད་མ་རེད། དེ་ཁ་ཁ་རེད། ཡིན་དགོས་ཀྱི་རེད། བླ་མ་ཚད་ལྡན་དེ་ཞེས། དེ་བླ་མ་ཚད་དང་ལྡན་པའི་གི་ཚད་མཚན་ཉིད་ཚང་དགོས་པའི་གི་བླ་མ་དེའི་མདུན་ནས་དེ་དེ་ཡིན་པ་ཙམ་གྱིས་དབང་ཐོབ་པའི་ཁྱབ་པ་ཡོད་མ་རེད། སློབ་མ་རང་གི་ངོས་ནས་ཡང་དེ་སློབ་མ་ཚད་ལྡན་ཡིན་དགོས་རེད། སློབ་མ་ཚད་ལྡན་ཡིན་དགོས་རྒྱུ་ཅན་དེ། དེ་ནི་དད་པ་དང་དམ་ཚིག་གཡོ་ཟོལ་མེད་པ་ངོ་ལྐོག་མེད་པ་ཅན་གྱི་ཤེས་དབང་ཞུ་རྒྱུ་ཅན་གྱི་བླ་མ་ཡི་དམ་ག་རེ་ཡོད་པ་དེ་ཡི་དམ་ཁོ་རང་ལ་རང་གི་སྲོག་གི་ཕྱིར་ཡང་མི་གཏོང་མཁན་གྱི་དད་པ་ཚད་ལྡན་ཅན་གྱི་ཡི་དམ་དུ་གཅིག་བྱས། དེ་བསྐུར་མཁན་གྱི་བླ་མ་ཁོ་རང་ལ་རང་གི་སྲོག་གི་ཕྱིར་དུ་དུས་ནམ་དུ་མི་གཏོང་བ་ཅན་གྱི་དམ་བཅའ་ཚད་ལྡན་དང་ཡིད་ཆེས་ཚད་ལྡན་ལྡན་པ་ཅན་གྱི་དད་པ་དམ་ཚིག་ཚད་ལྡན་ཅན་གྱི། དེ་ཐོབ་ཟིན་པའི་གི་བླ་མའི་གི་ག་རེ་ཟེར། བླ་མའི་ཡི་དམ་གྱི་དབང་བསྐུར་འོང་དུས་གང་ལ་དབང་ཆོག་ཆོས་དེ་དང་། ལྷ་དེ་གི་ཆོས། ད་ག་རེ་ཟེར་དགོས་རེད། དཔེར་ན་གུ་རུ་རིན་པོ་ཆེ་གི་དབང་དེ་བསྐུར་གི་ཡོད། ཞི་ཁྲོ་གཅིག་གི་དབང་བསྐུར་གི་ཡོད། བཀའ་བརྒྱད་ཀྱི་དབང་གཅིག་བསྐུར་གི་ཡོད་ན། བཀའ་བརྒྱད་ཟེར་གྱི་སྒྲུབ་པ་བཀའ་བརྒྱད་ཟེར་བའི་གི་དམ་པའི་ཆོས་དེ་སྲོག་གི་ཕྱིར་དུ་མི་གཏོང་མཁན་གྱི། ད་སྒྲུབ་པ་བཀའ་བརྒྱད་ཀྱི་དབང་དེ་བསྐུར་བ་ལ་སྲོག་མི་གཏོང་ཨེ་རེད། དེ་རེད། བཀའ་བརྒྱད་ཀྱི་དབང་བསྐུར་མཁན་གྱི་བླ་མ་དེ་རང་གི་སྲོག་གི་ཕྱིར་དུ་མི་གཏོང་བའི་དད་པ་དམ་ཚིག་དེ་གཅིག་བསྐུར་བྱ་གྱུར་པའི་ཡི་དམ་སྒྲུབ་པ་བཀའ་བརྒྱད་པོ་ཁོ་རང་ངོས་རང་གི་སྲོག་གི་ཕྱིར་དུ་མི་གཏོང་བསམ་པ་ཅན་གྱི་གི་ཡིད་ཆེས་དད་པ་དང་སྙིང་རྗེ། འོ། སྒྲུབ་པ་བཀའ་བརྒྱད་སྒྲུབ་སྟངས་ཞེས་པའི་གི་སྒྲུབ་སྡེ་བཀའ་བརྒྱད་ཟེར་བའི་གི་ཆོས་ཅིག་ཡོད་རེད་བ། ཆོས་སྒྲུབ་སྡེ་བཀའ་བརྒྱད་ཀྱི་ཡི་དམ་དང་དེ་གི་ཆོས། སྒྲུབ་པ་བཀའ་བརྒྱད་ཀྱི་ཆོས་འདི་ནི་ད་སྲོག་གི་ཕྱིར་དུ་ཡང་ངས་མི་གཏོང་བསམ་པ་ཅན་ཅིག་དེ་དང་། དེ་ནི་སྐུ་རྗེས་ཀྱི་བླ་མ་སྐུ་རྒྱུད་ཀྱི་ཡི་དམ་དེ་གཉིས་ཀྱིས་བསྐུར་བའི་གི་སྐུ་ཆོས་ཟེར་ནས། དེ་ཆོས་གསུམ་པོ་དེ་ལ། དེའི་དོན་དག་གསུམ་པོ་དེ་སྲོག་གི་ཕྱིར་དུ་མི་གཏོང་བའི་གི་དད་པ་དམ་ཚིག་ཅན་ཅིག་ཚད་དང་ལྡན་པ་ཅན་ཅིག་ཐག་ཆོད་ཟིན་པ་ཅན་ཅིག་དེ་ཡང་རང་མགོ་རང་གིས་བསྐོར་དགོས་པ་རྩ་ནས་མ་ཡིན་པ། ཁྲམ་པ་གྱོན་པ་མ་ཡིན་པ་ཅིག་དེ་འདྲའི་གདེང་ཚོད་ཡོད་མཁན་ཅིག་ལ་སློབ་མ་ཚད་ལྡན་ཟེར་གི་རེད་མ་གཏོགས། ད་རུང་ཅིག་རྒྱུ་ཆེན་པོ་ཅིག་ཕུལ་རྒྱུ་ཡོད་པས་ན། དེ་རིང་བླ་མ་ཐམས་ཅད་ཀྱི་བརྩི་མཐོང་ཆེ་བ་ཞིག་ཡ་རེ་ཁྲི་མཐོ་ས་ཅིག་དང་། གྲལ་མཐོ་ས་ཅིག་གི་གྲལ་མགོ་ལ་དགའ། ཁྲི་མཐོ་ས་ཅིག་ལ་ཡར་དགའ། དེ་རིང་ང་རྒྱུ་ཆེན་པོ་ཅིག་ཡིན་མདོག་བྱེད་རྒྱུ་དེ་འདྲའི་གི་སློབ་མ་མ་རེད་གོ། བླ་མས་སློབ་མ་བརྟག་ཟེར་གྱི་དེ་འོ་སྒྲོ་ལོ་མང་པོ་ཅིག་སུ་ལ་འདུག་བཟོ་གྲྭ་མང་པོ་གི་བདག་པོ་ཅིག་སུ་རེད་འདུག་དེ་ལྟ་ནས་དེ་སོགས་ཐམས་ཅད་ལ་ཐུག་སོང་ན་ནི་དབང་ཞུ་རུང་མ་བྱས་ན་ཡང་སྐུ་ས་ཨེ་སྙིང་ལྟ་ནས་ཨུ་ཚུགས་རྒྱག་མི་བྱེད། འོ་དེ་འདྲ་ཟེར་གྱི་ཡོད་མ་རེད། བླ་མས་སློབ་མ་བརྟག་ཟེར་གྱི་ཅིག་དེ་དེ་འདྲའི་གི་དགོས་ཀྱི་ཡོད་རེད། བསྐུར་མཁན་གྱི་དབང་བསྐུར་མཁན་གྱི་བླ་མ་སྐུ་རྒྱུད་ཀྱི་ཡི་དམ་བསྐུར་བའི་གི་དེ་ལ་སྐུ་ཟབ་པའི་གི་ཆོས་དེ་གསུམ་པོ་དེ་ལ་རང་གི་སྲོག་གི་ཕྱིར་དུ་མི་གཏོང་གི་སློབ་མ་ཅིག་འཚོལ་དགོས་ཀྱི་ཡོད་རེད། དེ་སྲོག་གི་ཕྱིར་དུ་མི་གཏོང་གི་སློབ་མ་ཅིག་འདུག་ན་དེ་ལ་དབང་ཞུ་རུང་མ་བྱས་ན་ཁྱོད་ཨུ་ཚུགས་རྒྱག་ན་འགྲིག་གི་ཡོད་རེད། དེ་ནི། འོ་ད་དེ་གསུམ་མི་འདུག་ནས་སྒྲོ་ལ་ཁོ་ཚོ་ལ་ཨུ་ཚུགས་མི་གི་ཅི་རྒྱག་ན་ཁྱེད་རང་དབང་གནང་ན་ནོར་རེད། ད་དེ་སློབ་མ་རེད་ཡོད་མ་རེད། སློབ་མ་ཚད་ལྡན། འོ་ད་དེ་འདྲའི་ཅིག་ལ་ཟེར་གི་ཡོད་རེད། དེ་འདྲའི་གཉིས་པོ་དེ་ལ་བརྟེན་ནས་དེ་ནས་བླ་མ་མཚན་ཉིད་ལྡན་པ་དང་སྐད་ཡིག་ཅེས། སློབ་མ་མཚན་ཉིད་དང་ལྡན་པ་དང་བསྙེན་ཡིག་དེའི་ཐོག་ཅིག་ད་དབང་བསྐུར་བ་ཞེས་པ་བླ་མས་བསྐུར་རྫས་ཞུ་བའི་ཐབས་བསྐུར་ཐབས། དབང་ཆོག་ཟེར་འདུག་གི་ཡོད་རེད། སློབ་མས་ཉན་པ་ཞེས་པའོ་ཞུ་བར་བྱེད་པའི་ཐབས་ཞུ་ཐབས། སློབ་མའི་ངོས་ནས་དབང་ཞུ་ཐབས་རེད། བླ་མའི་ངོས་ནས་བསྐུར་ཐབས་རེད། དེའོ་ཅི་འདོད་གང་འདོད་ཞིག་བསྐུར་ཆོག་མ་རེད་གོ། དེ་རིག་འཛིན་བརྒྱུད་པའི་ཕྱག་བཞེས་ལྟར་དུ་བྱས་ནས་དང་པོ་ག་རེ་འདོན་དགོས། གཉིས་པ་ག་རེ་འདོན་དགོས། གསུམ་པ་བསྐུར་སྟངས་བསྐུར་ཐབས་ཚང་མ་དཔེ་ཆ་ཁོ་རང་ནང་ལ་ལྷུ་བསྒྲིགས་ནས་ཡོད་རེད། དེ་ཚད་མཚན་ཉིད་དང་ལྡན་པ་ཅན་ཅིག་གི་དབང་དཔེ་གི་བསྐུར་ཐབས་ཅིག་གི་སྒོ་ནས་དེ་བསྐུར་དགོས་ཀྱི་རེད། ཞུ་ཐབས་ཅིག་གི་སྒོ་ནས་ཞུ་དགོས་ཀྱི་ཡོད་རེད། ད་འདི་ནས་བླ་མ་ཚོ་གི་གསུངས་འདུག་བ་ཅིག་ཞི་ཁྲོ་གི་དབང་བསྐུར་གྱི་ཡོད་ན་འདྲ། དཔལ་ལྡན་རྡོ་རྗེ་སེམས་དཔའ་ལྟ་བུའི་ཡི་དམ་རྡོ་རྗེ་སེམས་དཔའི་དབང་བསྐུར་གྱི་ཡོད་ན་འདྲ། འོ་དེ་བཞིན་དུ་ཡི་དམ་སྒྲུབ་སྡེ་བཀའ་བརྒྱད་འཇམ་དཔལ་སྐུ་ཡི་དབང་བསྐུར་གྱི་ཡོད་ན་འདྲ། པདྨ་གསུང་གི་དབང་བསྐུར་གྱི་ཡོད་ན་འདྲ། ཡང་དག་ཐུགས་ཀྱི་དབང་བསྐུར་གྱི་ཡོད་ན་འདྲ། ཆེ་མཆོག་ཡོན་ཏན་ཕུར་པ་འཕྲིན་ལས་མ་མོ་འོད་སྟོང་འཇིག་རྟེན་མཆོད་བསྟོད། བྲན་དུ་དྲག་སྔགས་ལ་སོགས་པ་དེ་སོགས་ཐམས་ཅད་སྒྲུབ་པ་བཀའ་བརྒྱད་པའི་ཡི་དམ་ག་རེ་གི་དབང་བསྐུར་གྱི་ཡོད་ན་འདྲ། དེ་ཡི་དམ་ག་རེ་ཡིན་པ་དེ་དང་བསྙེན་ཡིག་རེད། བསྐུར་བ་པོ་གི་བླ་མ་ཚད་ལྡན། བསྐུར་རྒྱུ་གཅིག་གི་ཡི་དམ་ཚད་ལྡན་ཅན། དེ་ནས་དབང་བསྐུར་བའི་གི་བསྐུར་ཚར་བའི་སྐབས་སུ་ད་ཁོ་རང་ཆོས་ཅིག་སླེབས་ཀྱི་རེད་བ། བསྐུར་རྒྱུ་གཅིག་གི་དབང་ཆོག་དེ་གི་ཆོས་དེ། འོ་དེ་ཆོས་དེ། དེ་གསུམ་པོ་གི་ཚད་ལྡན་རྣམ་པ་གསུམ་གྱི་སྒོ་ནས་དེ་ནས་རང་མར་བསྐུར་འོང་དུས་གསུངས་པ་རེད། དེ་དབང་དེ་ཐོབ་དགོས་པའི་དེ་ད་རང་རྒྱུད་རྒྱས་ནས་ཐོབ་ཀྱི་རེད་གསུངས་པ་རེད། དབང་བསྐུར་བའི་གི་དུས་སུ། ད་དབང་བསྐུར་བ་ཚོའི་དུས་སུ་དབང་ཐོབ་པའི་གི་ཚད་དེ་ལ་ད་རབ་འབྲིང་ཐ་མ་གསུམ་ཡོད་ནི་ཅན་པོ་རེད་གསུངས་རེད། འོ་ད་དེ་དབང་རབ་མཆོག་ཏུ་གྱུར་པ་ཅིག་ཡིན་ན། ད་རབ་ཀྱི་དབང་ལྡན་གྱི་ལྟ་བ་རྟོགས་པ་ཅན་གྱི་དགོས། རྟོགས་ཟིན་པ་ཅན་གྱི་དགོས། རྟོགས་པ་ཤེས་དགོས་ཀྱི་རེད་གསུངས་རེད། ད་དབང་ལྡན་རིག་པས་སྨིན་དགོས་ཀྱི་རེད་བ། དེ་སྨིན་དགོས་ཙ་ནས་དེ་ནི་རྟོགས་པར་བཤད་ཟེར་རྒྱུ་ཅན་དེ། ད་ཁ་སང་གོང་ནས་ང་རང་ཚོ་གི་བཤད་འདོད་ཀྱི་རྟོགས་པ་དང་ཉམས་དང་རྟོགས་པ་གཉིས་ཀྱི་ཟླས་ཕྱེ་བའི་གི་རྟོགས་པ་ཚད་ལྡན་དེ་རང་རྒྱུད་དེ་འཁྲུངས་ཚར་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་བླ་མས་ཀྱི། དཔེར་ན་བླ་མས་ཀྱི་དབང་ཚད་ལྡན་མར་བསྐུར། སློབ་མ་ལ་ཐོབ་ཚར་བ་ནས་བཟུང་དེ་ལ། དེ་ནས་དབང་ལྡན་རིག་པ་ཡི་རིག་པའི་ཡེ་ཤེས་ཀྱིས་སྨིན་ནས། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་རང་རྒྱུད་སྐྱེས་ནས་མཐོང་སྤང་ཐམས་ཅད་སྤངས་ཚར་སོང་གིན། སྒོམ་ལམ་ས་གཉིས་པའི་རྟོགས་པ་སྐྱེས་ནས་ས་གཉིས་པའི་གི་སྤང་བྱ་ཐམས་ཅད་ཟད་ཚར་རྒྱུ། ས་གསུམ་པའི་རྟོགས་པ་སྐྱེས་ནས་ས་གསུམ་པའི་གི་སྤང་བྱ་ཐམས་ཅད་བྲལ་ཚར་རྒྱུ་ལ་སོགས་པ་དང་། ཡང་ན་གཅིག་གཅིག་སངས་རྒྱས་ནས་མཐོང་སྒོམ་གྱི་སྤང་བྱ་ཐམས་ཅད་ཡོངས་སུ་བྲལ་ཟིན་པ་དེ་སོགས་ཐམས་ཅད་ད་དབང་རྣོན་རབ་མཆོག་ཏུ་གྱུར་པ་ཟེར་ནས་ང་རང་ཚོ་གི་མཚན་གྱི་སྒང་དུ་ཡང་རྒྱལ་པོ་ཨིནྡྲ་བྷུ་ཏི་ལྟ་བུ་ཟེར་རྒྱུ་ཡོད་རེད་པ། ཆོས་རྒྱལ་ཨིནྡྲ་བྷུ་ཏི་ལ་གུ་རུ་རིན་པོ་ཆེ་གི་དབང་དེ་བསྐུར་འོང་དུས་དབང་བཞི་ཐོབ་ཚར་བ་ནས་བཟུང་དེ་ལ་ཁོ་ཟག་མེད་ཀྱི་རྟོགས་པ་རང་རྒྱུད་སྐྱེས་ནས། དེ་རྟོགས་གྲོལ་དུས་མཉམ་ཨིནྡྲ་བྷུ་ཏི་ཟེར་ནས་རྟོགས་པ་དང་དེ་ནས་གྲོལ་བ་དུས་མཉམ། རང་གི་ག་རེ་ཟེར་གི་རེད། བླ་མས་ངོ་སྤྲད་པ་དང་འཕྲོད་པ་དུས་མཉམ། འཕྲོད་པ་ནས་བཟུང་སྟེ་རང་རྒྱུད་བཅིངས་པ་ལས་གྲོལ་ཚར་བ་གཉིས་པོ་དུས་མཉམ་གསུང་རྒྱུ་ཅིག་དེ་འདྲ་ཡོད་གསུང་རྒྱུ་ཅིག་འོ་ད་དེ་སོགས་ཐམས་ཅད་ལ་རབ་དབང་ལྡན་གྱི་རྟོགས་པ་གི་ལྟ་བ་གི་རྟོགས་པ་ཚད་དང་ལྡན་པ་རང་རྒྱུད་ལ་འཁྲུངས་ཚར་མཁན་གྱི་ས་དང་ལམ་གྱི་རྟོགས་པའི་ངོ་བོ་གྱུར་པའི་རྟོགས་པ་རང་རྒྱུད་སྐྱེས་གསུང་རྒྱུ་དེ་སོགས་ཐམས་ཅད་ལ་དབང་ཐོབ་པ་རབ་མཆོག་ཏུ་གྱུར་པ་དེ་རེད་གསུངས་པ་རེད། དབང་ཐོབ་པའི་གི་ཚད་འདྲ་བོ་གང་ན་དབང་ཐོབ་པ་རབ་དེ་རེད་གསུངས་པ་རེད། དབང་ཐོབ་ཚུལ་གྱི་འབྲིང་དེ་ཡིན་ན་བདེ་གསལ་མི་རྟོག་པའི་གི་ཉམས་ཟེར་བཤད་གསུངས་དུས་ཙ་ནས་ཀྱི་ཕྱི་བུམ་པའི་གི་དབང་བསྐུར་དུས་ལུས་བདེ་བའི་གི་ཉམས་བཤད་གསུངས་རྒྱུ། ནང་གསང་བའི་གི་དབང་བསྐུར་དུས་ཙ་ནས་ངག་ལ་གསལ་བའི་གི་དབང་ཐོབ་གསུངས་རྒྱུ། གསལ་བའི་གི་ཉམས་བཤད་གསུངས། དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་དུས་སེམས་ལ་མི་རྟོག་པའི་གི་དེ་ནས་ཡ་ཉམས་བཤད་ནས་དེ་ནས་རྟོགས་པ་ཚད་ལྡན་ཁ་ཚང་ཉམས་དང་རྟོགས་པ་གཉིས་ཀྱི་སྡེ་ཞེས་པའི་གི་རྟོགས་པ་ཚད་ལྡན་རང་རྒྱུད་བཤད་ཚར་མེད་པའང་། དེ་བཞིན་དུ་ལམ་ལྔ་གི་གང་རུང་གི་རྟོགས་པ་ཅན་དང་ལམ་གྱི་ངོ་བོར་གྱུར་པའི་གི་རྟོགས་པ་དེ་རང་རྒྱུད་བཤད་ཚར་མེད་ན་ཡང་། བཤད་ལ་ཉེ་བའི་གི་དེ་ནི་གདེང་ཚོད་ཁྱད་པར་ཅན་དུ་བཤད་པའི་སྟོབས་ཀྱི་སྒོ་ནས་དེ་ནི་བདེ་གསལ་མི་རྟོག་པའི་གི་ཉམས་ཁྱད་པར་ཅན་བཤད་གསུངས་རྒྱུ་ཅན་དེ་དག་ཐམས་ཅད་ལ་དེ་དབང་ཐོབ་པའི་གི་དབང་ཐོབ་ཚུལ་རབ་འབྲིང་ཐ་གསུམ་གི་ནང་ནས་འབྲིང་པོ་དེ་ཡིན་གསུངས་རེད། ད་དེ་གདུལ་བྱ་ཁོ་རང་གི་ཅིག་ལས་དང་སྐལ་བ་འབྲིང་ཙམ་གྱིས། འོ་ད་དེ་དབང་པོ་རབ་འབྲིང་ཐ་གསུམ་ཟེར་ནའང་འགྲིག་གི་རེད། དབང་པོ་འབྲིང་ཙམ་གྱི་དེ་ནི་དབང་ཐོབ་ཚུལ་དེ་འབྲིང་པོ་ཅན་གྱི་དེ་ཡིན་གསུངས་རེད། འབྲིང་པོ་དེ་ན་དེ་འདྲ་བོ་ཅིག་ཡོང་དགོས་ཐུག་དགོས་ཀྱི་རེད་གསུངས་རེད། ཉམས་བཤད། དེ་ཐ་མ་ཡོང་གསུངས་རེད་ད། ད་བླ་མའི་མདུན་ནས་དེ་རིང་དབང་དེ་ཞུ་འོང་དུས་གོང་ལ། དབང་དེ་ཐ་མ་ཐོབ་འདུག་ཏུ་མི་ཐུབ་དེ་ཐོབ་འདུག་ནས་བཟུང་སྟེ་མ་མཐའ་ལ། དབང་ཐོབ་པའི་གི་ཚད་དེ་མ་མཐའ་ལ་ག་རེ་ཡོང་དགོས་རེད་ཟེར་ན་ནི་མ་མཐའ་ན་ཡང་སྒོ་གསུམ་རྡོ་རྗེ་གསུམ་གྱི་ངེས་ཤེས་བློ་གཞན་གྱིས་མི་འཕྲོག་པ་བཤད་དགོས་གསུངས་པ་འོ་དེ་རེད་ད། ད་ཐ་ན་ཡང་སྒོ་གསུམ་ཟེར་འདུག་བ། ཕྱི་གི་བུམ་དབང་བསྐུར་འོང་དུས་ཙ་ནས་སྒོ་གསུམ་གྱི་ནང་ནས་ལུས་འདི་སྤྲུལ་སྐུ་རྡོ་རྗེ་རང་བཞིན་ཡིན་པ་ལ་ཐེ་ཚོམ་རྩ་ནས་མེད་པ་ཅན་གྱི། དེ་མ་རེད་ཟེར་མཁན་དེ་བསྟན་པ་སེ་ཙོ་རེ་ཕེབས་འོང་ན་ཡང་ཁོ་རང་ནོར་འཁྲུལ་100%་རེད་མ་གཏོགས། ད་ལུས་དག་པ་སྤྲུལ་སྐུ་རྡོ་རྗེ་ཡིན་པ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་པ། རྒྱུད་སྡེ། རྒྱུད་ལུང་མན་ངག་ཐམས་ཅད་ཀྱིས་གྲུབ་དགོས་པ་ཅན་གྱི་ད་དེ་ཡིན་བསམ་པ་ཅིག་གི་ཐག་ཆོད་པ་ཞིག་བྱུང་ན་ཕྱི་བུམ་པའི་གི་དབང་གི་ད་དབང་ལྡན་རིག་པས་སྨིན་པའི་གི་ཚད། དབང་ལྡན་རིག་པ་རང་རྒྱུད་ལ་ཐོབ་པའི་གི་ཚད་དེ་རེད་གསུངས་རེད། འོ་དེ་ནང་གི་གཅིག་གི་ནང་གསང་བའི་གི་དབང་བསྐུར་འོང་དུས་གསང་དབང་དེ་རང་རྒྱུད་ཐོབ་འདུག་ཏུ་མི་འདུག་དབང་ལྡན་རིག་པ་གསང་དབང་གི་དབང་ལྡན་རིག་པས་སྨིན་འདུག་ན། ངག་སྒྲ་སྒྲོགས་ཐམས་ཅད་དེ་ཡེ་ནས་དག་པ་ལོངས་སྐུ་རྡོ་རྗེའི་རང་བཞིན་ཡིན་པ་ལ། དེ་ཐེ་ཚོམ་གཏིང་ནས་མེད་པའི་གི་ངེས་ཤེས་གཏིང་ཚུགས་པ་ཅིག་རང་རྒྱུད་སྐྱེས་འདུག་ན་གསང་དབང་ཐོབ་ཡོད་རེད། དེ་ཡིན་པའི་ངེས་ཤེས་ཙམ་སྐྱེས་མི་འདུག་གསང་དབང་ཐོབ་ཡོད་མ་རེད། དབང་ལྡན་རིག་པས་སྨིན་ཡོད་མ་རེད་རང་ལ། འོ་དེ་རེད། དེ་གསུམ་དེ་རྡོ་རྗེ་གསུམ་སོ་རྡོ་རྗེ་གསུམ་པ་དེ། ཡེ་རིག་པ་གསལ་རིག་གི་ངོ་བོ་གྱུར་པའི་གི་ད་དག་པའི་གི་ཆ་ནས་ཀྱི་ཡེ་ཤེས་ལྔ་གི་རང་བཞིན་ཡིན་ན་འདྲ། མ་དག་པའི་ཆ་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་དུག་ལྔ་དུག་གསུམ་ལ་སོགས་པ་ཡིན་ན་ཡང་། ཡེ་ནས་དག་པ་དེ་ཆོས་སྐུ་རྡོ་རྗེ་ཡིན་པ་ལ་ཐེ་ཚོམ་གཏིང་ནས་མེད་པ་ཅན་གྱི། བླ་མའི་ཤེས་རབ་ཡེ་ཤེས་ཀྱི་དབང་བསྐུར་བ་གི་བརྡ་ཐག་དང་བསྐུར་བ་ཙམ་ལ་བརྟེན་ནས་དེའི་ཐོག་དེ་ཆོད་འདུག་ན། ཐག་ཆོད་པའི་ངེས་ཤེས་ཀྱི་དེ་ནི་ཡིད་ཆེས་ཀྱི་རྟོགས་པ་དང་ལྟ་བ་ཚད་ལྡན་དེ་རང་རྒྱུད་སྐྱེས་འདུག་ན། དེ་དབང་ལྡན་ག་རེ་ཟེར་དགོས་རེད། ཤེས་རབ་ཡེ་ཤེས་ཀྱི་རིག་པའི་དབང་ལྡན་དེ་དབང་གསུམ་པ་དེ་རང་ལ་ཐོབ་ཡོད་པའི་ཚད་དེ་རེད། དེ་མེད་ན་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཡོད་མ་རེད་ཁྱོད་ལ། འོ་དེ་ཡིན་དུས་ཙང་ནས་རྡོ་རྗེ་གསུམ་གྱི་ངེས་ཤེས། རྡོ་རྗེ་གསུམ་གྱི་ངེས་ཤེས་གསུམ་དུ་སྒོ་གསུམ་ཡོད། དེ་ནས་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་བསྐུར་འོང་བའི་གནས་སྐབས་ན། ད་ལུས་དག་པ་སྤྲུལ་སྐུ་རྡོ་རྗེའང་སངས་རྒྱས་རྡོ་རྗེ་རེད། ངག་དག་པ་ལོངས་སྐུ་རྡོ་རྗེ་ཡིན་པས་ན་དེའང་སངས་རྒྱས་རྡོ་རྗེ་རེད། ཡིད་དག་པ་ཆོས་སྐུ་རྡོ་རྗེ་ཡིན་པས་ཆོས་སྐུ་རྡོ་རྗེའང་སངས་རྒྱས་རྡོ་རྗེ་ཡིན་རང་ཡིན་དུས། ད་སྒོ་གསུམ་ཆ་མཉམ་དུ་བཅས་པ་ཐམས་ཅད་ཡེ་ནས་དག་པའི་སངས་རྒྱས་ཀྱི་རང་བཞིན་མ་གཏོགས་གྱུར་པའི་མི་སྲིད་པ་དང་། གཞན་མ་ཡིན་པ་གི་ཐེ་ཚོམ་གཞན་གྱིས་འཕྲོག་མི་ཐུབ་པ་གི་ངེས་ཤེས་བློ་གཞན་གྱིས་འཕྲོག་མི་ཐུབ་པ་འགྱུར་མི་ཐུབ་པའི་གདེང་ཚོད་དང་ལྡན་པ་ཅིག་བཤད་ཐུབ་ན། ད་དེ་དབང་ཐོབ་པའི་གི་ཚད་མཐའ་མ་དེ་དེ་ཡིན་གསུངས་པ་རེད། མི་འཕྲོག་པ་བཤད་དགོས་གསུངས་པ་རེད། ད་འདི་སོགས་ཐམས་ཅད་རེད། དོན་དག་གོ་རྒྱུ་འདྲ་བོ་དེ་རེད། ད་དབང་ཐོབ་པའི་གི་ཚད་དབང་ལྡན་རིག་པའི་རང་རྒྱུད་སྨིན་པ་དེ་ལ་རབ་ཀྱིས་སྨིན་པ། འབྲིང་གིས་སྨིན་པ། ཐ་མ་སྨིན་པ་ཟེར། སྨིན་ཚུལ་གསུམ་གྱི་མཐའ་མ། དབང་ཐོབ་ཚུལ་གསུམ་གྱི་མཐའ་མ་དེ་རེད་ད། ད་འདི་ཙམ་གྱིས་ནི་རྡོ་རྗེ་སྒོ་གསུམ་ཆ་མཉམ་དུ་བཅས་པ་རྡོ་རྗེ་གསུམ་དང་རྡོ་རྗེ་བཞིའི་རང་བཞིན་ཡིན་པའི་གི་དོན་དེ་རྟོགས་ནས། དོན་ཐེ་ཚོམ་དང་བྲལ་བའི་ངེས་ཤེས་ཀྱིས་བཤད་ཐུབ་མི་འདུག་ན། དབང་རྩ་བ་ཉིད་ནས་ཐོབ་ཡོད་མ་རེད། རབ་ཐོབ་པ་འབྲིང་ཐོབ་པ་ཕར་རེད་གོ། ཐོབ་ཚུལ་ཐ་མ་དེ་རྩ་ནས་ཐོབ་ཡོད་མ་རེད། ཁྱོད་ལ་དབང་མ་ཐོབ་པ་རེད་ཟེར། འོ་ད་དེ་ཐག་ཆོད་ཀྱི་རེད། དེ་ལྟ་བུའི་གི་དབང་ཞིག་ཐོབ་ན་རྡོ་རྗེ་ཐེག་པའི་གི་ལམ་གྱི་སྟེང་དུ་གྱུར་པའི་དབང་གི་གོ་ཆོད་ལ་གསུངས་པ་རེད། ད་རབ་འབྲིང་ཐ་གསུམ་གྱི་ཐོབ་ཚུལ་རྣམ་པ་གསུམ་པོ་འདི་འདྲའི་ཅིག་ཐོབ་འདུག་ན། དེ་ནི་དབང་ཐོབ་ཁྱོད་ལ་བླ་མའི་གི་སྐུ་དགའ་ཡོད་རེད། ཁྱོད་ཀྱི་ཞུས་དགའ་ཡོད་རེད། ཞུས་པ་ནང་བཞིན་བྱས་ནས་སྐུ་ཐོབ་གཉིས་ལ་བརྟེན་པའི་གི་དབང་དེ་ཐོབ་བསྡད་ཡོད་རེད། གང་ཡིན་ཟེར་ན་དབང་ལྡན་རིག་པའི་རང་རྒྱུད་སྨིན་བསྡད་འདུག་བ་གསུངས་པ་རེད། དབང་ལྡན་རིག་པའི་རང་རྒྱུད་སྨིན་པའི་གི་སྨིན་ཚུལ་རབ། སྨིན་ཚུལ་འབྲིང་། སྨིན་ཚུལ་ཐ་མ། འདི་གསུམ་པོ་ཙམ་གྱིས་དེ་ནི་རྟོགས་པ་ཡང་སྐྱེ་བའི་ཤེས་མི་འདུག་ན། ད་ཁྱོད་ཀྱི་དབང་ཞུ་དུས་ཀྱི་དབང་ཐོབ་ཡོད་མ་རེད་གསུངས་པ་རེད། འོ་དེ་རེད། དེ་དུས་ཆེན་པོའི་གོ་ཆོད་ལ། དེ་ལྟ་བུ་མ་ཡིན་པ་ཐོབ་ཐོབ་ཞུ་ཞུ་མང་པོ་གི་སེམས་རྒྱུད་སྤུ་གང་གི་ཡ་ཤེས་མེད་པའི། སེམས་རྒྱུད་ལ་སྤུ་གང་གི་ཡ་ཤེས་མེད་པའི་གི་དབང་ཞུ་ཞུ་ནས་མགོ་ལེབ་ལེབ་མ་སོང་གི་བར་དུ་ལ་དབང་ཞུས་པས་ཀྱང་དེ་ལ་དབང་གི་གོ་ནི་མི་ཆོད་དོ་གསུངས་ཏེ། ད་རྡོག་རྡོག་དེ་རེད། ང་ནི་ཆུང་ཆུང་བྱིས་པ་ག་བྱིས་པ་ཕ་མེས་ཀྱི་རྗེས་ལ་འགྲོ་བའི་གི་དུས་ནས་བཟུང་སྟེ་དབང་གྲགས་ནང་ཆུང་ཆུང་དུ་སོང་། ད་ལྟ་ལ་ཤི་རྒས་གཉིས་ལ་མ་ཐུག་བར་དུ་དབང་ཞུ་རྒྱུ་ཡིན། དབང་ཞུ་རྒྱུ་གཉིས་ཀྱི་མགོ་ལེབ་ལེབ་ཡིན། བུམ་པ་མགོ་ལ་བཞག་ག་གཉིས་ཀྱི་མགོ་ལེབ་ལེབ་ལ་རེད་སོང་། བདུད་རྩི་ལྕེ་ལ་འཐུང་ཐུབ་གཉིས་ཀྱི་ད་ཁ་ཡང་ངོམས་སུ་སོང་པ་ལྟ་བུ་དེ་འདྲའི་ཅན་གྱི་མདོར་ན་ཅིག་མགོ་ལེབ་ལེབ་མ་རེད་བར་དུ་དབང་ཞུ་བསྡད་པ་ཅན་གྱི་ཡིན། དབང་གྲགས་ནང་བསྡད་བསྡད་མཁན་གྱི་ཡིན་ན་ཡང་། དོན་དུ་ད་གིན་གྱི་དབང་ལྡན་རིག་པའི་སྨིན་ཚུལ་རབ་འབྲིང་ཐ་གསུམ་འདི་གསུམ་གང་རུང་གི་ནང་ལ་ཚུད་མི་འདུག་ན་ཁྱོད། ད་མགོ་ལེབ་ལེབ་མ་རེད་བར་དུ་ཞུས་ཀྱང་ད་ལ་ངོ་མའི་གི་དབང་ཞུ་གོ་ཆོད་ནས་དབང་དེ་ཐོབ་ཡོད་རེད་དོ་མ་རེད་ཟེར་ན་རྩ་བ་ཉིད་ནས་ཐོབ་ཡོད་མ་རེད་གསུངས་པ་རེད། ཐོབ་མེད་པའི་རྒྱུ་མཚན་གྱིས་དབང་ཐོབ་པའི་གོ་ཆོད་གི་མ་རེད་གསུངས་པ་རེད། འོ་ད་རྡོག་རྡོག་དེ་རེད། ད་དམ་ཚིག་པ་གྱུར་ཐུབ་ཡོད་མ་རེད་ད་རུང་། འོ་ད་མཁན་པོ་ངག་དགའ་ཚང་གིས་འདི་ནས་དེ་འདྲའི་བཤད་ནས་ཐག་བཅད་པ་རེད། གཅིག་དེ་རེད། གཉིས་པ་ལ་དེར་འདི་སོགས་ཐམས་ཅད་ལ་ད་ཡང་གསར་ཚ་ཅིག་བཤད་ནས་ད་ལྟ། རྩལ་ལས་སྣ་ཚོགས་རང་གྲོལ་རིག་འཛིན་རྒོད་ཚང་པ་གསུང་གི་ཡོད་རེད། ཁོང་གིས་ཡང་དེ་ནས་དབང་ཐོབ་པའི་གི་དབང་བླ་མས་བསྐུར་བའི་གི་ཚད། སློབ་མས་ཞུས་པའི་གི་ཚད། སྐུ་ཐོག་གཉིས་ལ་བརྟེན་པའི་སྒོ་ལ་སློབ་མའི་རྒྱུད་ལ་དབང་ཐོབ་པའི་གི་ཚད། ཐོབ་དང་མ་ཐོབ་གཉིས་ཀྱི་ཚད། དེ་སོགས་ཐམས་ཅད་བཞག་འོང་དུས་གང་ལ་དེ་སོགས་ཐམས་ཅད་ལ་བསྲེ་ཚེ་བྱས་ནས་དོན་དག་གཅིག་པ་གཅིག་སེམས་རེད་དེ། འདི་སོགས་ལ་བསྲེ་ཚེ་བྱས་ཏེ་དཔེ་དང་ལོ་རྒྱུས་དང་བཅས་པ་ཚང་མ་རྒྱུད་ལུང་མན་ངག་ཐམས་ཅད་ཀྱི་ཁུངས་གཏུགས་ནས་གསལ་པོ་གསལ་གསལ་བྱས་ནས་བཤད་ཡོད་པ་ཡིན་དུས། དབང་ཐོབ་དང་མི་ཐོབ་ཟེར་གྱི་དེ་ཞུས་དང་མ་ཞུས་ཙམ་ལ་མི་ཟེར་གི། དབང་ཞུས་པ་ཙམ་གྱིས་ཐོབ་པའི་གོ་མི་ཆོད་པ་ཡིན་དུས་ཙམ་ནས་དེ་ནས། འདི་སོགས་ཐམས་ཅད་ཀྱི་དོན་དེ་དབང་ཐོབ་དང་མི་ཐོབ་ཟེར་བའི་དབང་ལྡན་རིག་པས་སྨིན་མ་སྨིན་ལ་བཞག་གི་རེད། དབང་ལྡན་རིག་པས་སྨིན་ཚུལ་དེ་ལ་རབ་འབྲིང་ཐ་གསུམ། ཐ་མ་ལ་སྒོ་གསུམ་ཆ་མཉམ་དུ་བཅས་པ་དེ་རྡོ་རྗེ་གསུམ་རྡོ་རྗེ་བཞིའི་རང་བཞིན་ལ། ཐེ་ཚོམ་རྩ་ནས་མེད་པའི་ལྟ་བ་ཚད་ལྡན་དེ་རང་རྒྱུད་སྐྱེས་འདུག་མི་འདུག་དོན་དག་དེ་ལ་ཐུག་བསྡད་རེད། དེ་སྐྱེས་འདུག་ན་ཁྱོད་དབང་ལྡན་པའི་རིག་པས་སྨིན་པ་རེད། བྱས་ཙང་དབང་ཐོབ་པ་རེད། དབང་ལྡན་རིག་པའི་ལྟ་བ་གིས་སྨིན་མི་འདུག་ན་རང་རྒྱུད་ལ་སྨིན་བྱ་སྨིན་བྱེད་གྱུར་པ་གི་གསུམ་དེ་སྨིན་ཚུལ་གསུམ་དེ་ཚང་མི་འདུག་ན། དབང་ཐོབ་པ་རྩ་ནས་གོ་ཆོད་གི་མ་རེད་ཟེར་རྒྱུ་ཅན་དེ། འོ་ད་དེ་རྒྱུད་སྡེ་ངོ་མའི་གི་དགོངས་དོན་དེ་རེད་གོ། དེ་ང་རང་ཚོ་ད་ཅིག་ཤེས་དགོས་རྒྱུ་གལ་ཆེན་པོ་འདུག་དེ་རིང་ཁ་སང་སྤྱིར་བཏང་གི་ཁག་ཡོད་མ་རེད། ཤ་ཚ་རྒྱུད་སྡེ་ལ་ཐོས་བསམ་བྱས་མ་མྱོང་། སློབ་སྦྱོང་བྱས་མ་མྱོང་། ཞིབ་འཇུག་བྱས་མ་མྱོང་པ་ཐམས་ཅད་དང་ཁག་ཅི་ཡོད་དེ། དེ་རིང་ཁ་སང་གི་དགེ་བཤེས་མཁས་པ་དེ་སོགས་དང་ཧ་ལས་པའི་དགེ་བཤེས་ལྷ་རམས་པ་རྐྱང་རྐྱང་གི་རྒྱུད་སྡེ་གི་སྐོར་བཤད་འོང་མི་འདྲ་བོ་དང་། དེ་ནང་གི་ཡིད་ཀྱི་མཁས་པ་ཆེན་པོ་གི་མཁན་ཆེན་མཁན་ཆེན་གྱི་མིང་ཡོད་མི་མཁན་ཆེན་དེ་སོགས་ཐམས་ཅད་ཤེས་ཡོང་། དེ་ནས་གི་ད་དབང་ཐོབ་པ་ཞེས་པ་ལ་སྒོ་གསུམ་རྡོ་རྗེ་གསུམ་གྱི་ངེས་ཤེས་འདྲོངས་དགོས་ཟེར་བ་ནི་ད་ཅི་དཔེ་རེད་ཟེར་གྱི་ནི་བཀའ་རྒྱུགས་བཏང་ནས་ཁ་ནས་བདེ་པོ་འགས། ཡིག་རྩ་ཡང་ཡག་པོ་འགོད་དེ་ཁྱབ་བསྒྲགས་མང་པོ་གཏོང་གི་འདུག་བ། དེ་དོན་དག་དངོས་གནས་རྒྱུད་སྡེ་དཔང་པོ་ལ་རྒྱུད་སྡེ་བཞག་ནས་ང་རང་ཚོ་ལྟ་ས་ཡོད་རེད། ལོ་རང་སྟོང་ཕྲག་གཉིས་གསུམ་སོང་གི་མི་དགོས། བསྐལ་པ་མང་པོ་གི་ཡར་སྔོན་ནས་བཟུང་དེ་ལ་བརྒྱུད་པ་མ་ཉམས་པ་བྱུང་བསྡད་རྒྱུ། ཆོས་ལུགས་སྤྲོ་གསུམ་གི་ནང་ནས་ཡ་གི་གི་ཆོས་སྐུ་གི་བསྟན་པ་དང་ལོངས་སྐུ་གི་བསྟན་པ་ཤ་སྟག་རེད་དགོས་འདི། རྒྱུད་སྡེ་ཟེར་མི་ཆེ་འདི་སོགས་ཐམས་ཅད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྡེ་སྣོད་གསུམ་དང་འདྲ་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་སྡེ་སྣོད་གསུམ་ངས་ནོར་རིགས་ཆུང་ཆུང་རེད་ག་ཡང་ཟེར་གི་མེད་དེ། མདོར་ན་འདི་སྤྲུལ་སྐུ་ཤཱཀྱ་ཐུབ་པ་གང་རིགས་བཤད་ཚར་བའི་རྗེས་སུ་མི་ལོ་1500 600་དེ་འདྲའི་གི་ཡར་སྔོན་ནས་ཁོང་རིགས་ཀྱི་གསར་དུ་གསུང་དགོས་པ་ཅན་གྱི་སྡེ་སྣོད་ཀྱི་ཆོས་ཀྱི་རེད་དེ་ཡོད་རེད། དེ་འདྲ་གི་གསར་བྱུང་གི་མ་རེད་གི། རྒྱུད་སྡེ་ཟེར་གི་དེ་བསྐལ་པ་བསྐལ་པའི་སྔོན་ནས་ཡོད་བསྡད་པ་ཅན་གྱི་རེད། ཡིན་ན་ཡང་འཇིག་རྟེན་མི་ཡུལ་དུ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུའི་གི་གདུལ་བྱ་འདི་སོགས་ཐམས་ཅད་ལ་བྱུང་བའི་སྐབས་དང་མ་བྱུང་བའི་སྐབས། དར་བའི་སྐབས་དང་མ་དར་བའི་སྐབས་དང་མང་པོ་ཅིག་བྱུང་རྒྱུ་རེད་མ་གཏོགས་ཆོས་པའི་གི་འདི་སོགས་ཐམས་ཅད་ཁུངས་ཡེ་ནས་ཡོད་པ་ཅན་གྱི་རེད་མ་གཏོགས་ཅི་དྲན་དྲན་བྱས་ནས་བཤད་ཆོག་མ་རེད་གོ། རང་གི་ཅི་དྲན་གང་དྲན་གྱི་ལམ་ཁ་ལ་ཚུར་ཁྲིད་ནས་རང་ཅི་དྲན་གང་དྲན་གྱི་ལམ་ལ་ཕར་འགྲོ་མི་དེ་ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་དང་རྒྱུད་སྡེ་ཐམས་ཅད་ཀྱི་སློབ་མ་མ་རེད་གོ། རྒྱུད་སྡེ་སྦྱོང་མཁན་མ་རེད་གོ། རྒྱུད་སྡེ་ཉམས་ལེན་བྱེད་མཁན་མ་རེད་གོ་དེ། རང་རྒྱུད་སྡེ་སྦྱོང་མཁན་ཡིན་ན་རྒྱུད་སྡེ་དཔང་པོ་བྱས་ནས་རྒྱུད་སྡེའི་རྗེས་སུ་ཕར་འབྲང་དགོས་ཀྱི་ཡོད་རེད། རྒྱུད་སྡེའི་དོན་དེ་ཕར་འཚོལ་དགོས་ཀྱི་ཡོད་རེད། རྒྱུད་སྡེའི་རྗེས་སུ་ལ་ཕར་ཁྲིད་ཐུབ་དགོས་ཀྱི་ཡོད་རེད། མ་གཏོགས་ཚུར་ཁྲིད་ན་འགྲིག་གི་ཡོད་མ་རེད། འོ་དེ་སོགས་ཐམས་ཅད་ཀྱི་ངག་གི་བཀའ་ཆེན་མེད། བཀའ་རྒྱུགས་ག་བ་ག་བ་དེ་གར་ཟེར་དགོས་རེད། ཟུར་ཟ་འདྲ་བོ་གང་ཡང་མེད། དེ་སོགས་ཐམས་ཅད་དངོས་གནས་རྒྱུད་སྡེ་ལ་སློབ་སྦྱོང་རྩ་ནས་བྱེད་མ་མྱོང་བའི་རང་གི་རྨོངས་ཚོད་བསྟན་འདུག་གི་ཡོད་རེད་གོ། དངོས་གནས་རེད། ད་སུ་ཡིན་ན་དེ་རེད། ཅིག་མདོ་སྡེ་མཁས་པ་ཡིན་ན་མདོ་སྡེ་དཔང་པོ་བྱས་ནས་མདོ་སྡེ་ནི་ཡོད་དགོས་རྒྱུ་དེ་ནོར་བ་ཐམས་ཅད་དང་བྲལ་བ་ཅིག་ཁྱོད་ཀྱིས་བསྟན་ཐུབ་དང་ཁྱོད་མདོ་སྡེ་མཁས་པ་བགྱིས་ནས་རེད། རྒྱུད་སྡེ་ལ་མཁས་པ་ཡིས་རྒྱུད་སྡེ་བཤད་དགོས་དགོས་ན་རྒྱུད་སྡེ་ལ་ཞིབ་འཇུག་བྱས་ནས་རྒྱུད་སྡེ་དགོངས་པ་རྨ་མེད་པ་ཅིག་བཤད་ཐུབ་མཁན་དང་ཉམས་སུ་ལེན་ཐུབ་མཁན་དེ་རྒྱུད་སྡེ་མཁས་པ་རེད་མ་གཏོགས། མཁས་པ་ཟེར་སའི་མཁས་པ་ཅིག་མ་རེད་གོ་དེ། རྒྱུད་སྡེ་རྩ་ནས་མི་ཤེས་པའི་རྒྱུད་སྡེ་མཁས་པའི་གྲས་ལ་དགའ་གི་མ་རེད། དེ་མཁས་མདོག་བྱས་ནས་བཤད་ན་རང་རྒྱུད་སྡེ་མ་ཤེས་པའི་གི་རྨོངས་ཚོད་བསྟན་གི་ཡོད་རེད། འོ་དེ་འདྲའི་བྱས་ནས་བསམ་དགའ་རྒྱུ་ཅིག་དེ་རེད། དེ་ཅི་འཇིག་རྟེན་ཕལ་པ་ཐམས་ཅད་དང་ཕོ་མོ་ཐམས་ཅད་ལ་ཁག་ཅི་ཡོད་ཤ་ཚ་ཡ་ཡ་ཟེར་གི་རེད། མ་མ་ཟེར་གི་རེད་རེད། གཅིག་ན་དེ་རེད། གཉིས་ན་ད་དེ་རིང་ཁ་སང་དབང་ཐོབ་དང་མི་ཐོབ་ཟེར་མི་དེ་རེད། ང་རང་ཚོ་བླ་མ་གཅིག་ཡིན། ཆོས་གྲྭ་གཅིག་གི་ནང་བསྡད་དེ་ཡོད་པའི་རྒྱུ་མཚན་བླ་མ་གཅིག་ལ་དབང་ཐོབ་ན་དེ་ཆོས་གྲྭ་ནང་ཡོད་ཚད་ལ་དབང་མཉམ་དུ་ཐོབ་བསྡད་ཡོད་ནོ་ཤ་འདུག་མི་གཅིག་ཡོད་རེད། ད་ལུང་འདྲ་ཡིན་ན་ད་ཐོབ་འགྲོ་གི་ཡོད་རེད། བརྗོད་ལུང་འདྲ་ཅིག་མ་ཅིག་དེ་བླ་མས་ཅི་གསུངས་དེ་ཚང་མས་གོ་གི་རེད་བ། བླ་མ་གི་མདུན་དུ་ན་བསྡད་ས་ཡ་མ་གནང་རེད་མ་གཏོགས་ཆོས་གྲྭ་གཅིག་ཏུ་བསྡད་ལུགས་འདྲ་འདྲ་རེད་དེ། དབང་ཐོབ་ལུགས་ཁ་ཁ་སོ་སོ་རེད། དབང་ཐོབ་པ་ཞེས་པ་ལ་རང་རང་སོ་སོའི་བླ་སློབ་གཉིས་ཀྱི་བར་དུ་ལ་རྒྱུ་རྐྱེན་དང་རྐྱེན་དྲུག་དེ་རང་རང་སོ་སོ་ཚང་འདུག་ན་དབང་དེ་ཐོབ་གི་རེད། ཚང་མི་འདུག་ན་དབང་ཐོབ་གི་མ་རེད་ད། དེ་མི་ཐོབ་ཟེར་བ་དེ་རྒྱུད་སྡེ་ཁོ་རང་ནི་དཔེར་ན་རྩ་རྒྱུད་གསང་བ་སྙིང་པོའི་གི་སྐབས་སུ་དེ་ནས་ལམ་རྒྱུད་ཀྱི་དངོས་པོ། རྒྱུད་སྡེ་དངོས་པོ་10་དང་11་ཟེར་བཤད་པ་རེད། རྒྱུད་ཀྱི་དངོས་པོ་10་དང་11་ཟེར་ནས་བཤད་དགོས་རེད། དེ་ལྟ་སྤྱོད་དཀྱིལ་འཁོར་དབང་དམ་ཚིག་མཆོད་སྔགས་ཏིང་འཛིན་ཁྲིད་དྲུག་ཅེས་གསང་སྔགས་རྒྱུད་ཀྱི་དབྱེ་བ་བཤད་ཟེར་དུས་གང་ནས་གསང་སྔགས་ཀྱི་དངོས་པོ་དང་པོ་དེ་ལྟ་བ། དེ་ནས་གསང་སྔགས་ཀྱི་ཐུན་མོང་མིན་པའི་སྤྱོད་པ། ལྟ་སྤྱོད་དཀྱིལ་འཁོར། དེ་ནས་དབང་ལྡན་རྒྱ་གར་ཟེར་གི་རེད། གསང་སྔགས་ཀྱི་དངོས་པོ་གསུམ་པ་དེ་དཀྱིལ་འཁོར། དེ་གསང་སྔགས་ཀྱི་དངོས་པོ་བཞི་པ་དེ་ལྟ་སྤྱོད་དཀྱིལ་འཁོར། དབང་དམ་ཚིག་ཟེར་ནས་དེ་ནས་དབང་སླེབས་ཡོང་གི་རེད། གསང་སྔགས་ཀྱི་རྒྱུད་སྡེ་གི་དངོས་པོ། རྒྱུད་སྡེ་དངོས་པོ་10་གི་ནང་ཚན་དུ་གྱུར་པའི་གི་རྒྱུད་སྡེ་གི་དངོས་པོ་བཞི་པ་དབང་ཟེར་གི་དེ་འོ་དེ་ལ་སློབ་སྦྱོང་བྱེད་དགོས་གི་རེད། དང་པོ་རྒྱུད་སྡེ་ཁོ་རང་ནས་ག་རེ་བཤད་འདུག་དབང་གི་ངོ་བོ་ག་རེ་བཤད་འདུག་དབང་གི་དབྱེ་བ་ག་རེ་བཤད་འདུག་དབང་བསྐུར་བ་ཟེར་བའི་དོན་དག་ག་རེ་རེད་འདུག་དབང་ཞུས་པ་ཟེར་བའི་དོན་དག་ག་རེ་རེད། དབང་ཐོབ་པའི་གི་ཚད་ག་རེ་རེད་འདུག་དེ་ནས་རྗེས་ནས་དེ་གི་ལ་ཧ་གོ་གི་རེད། གོ་མྱོང་རྟོགས་གསུམ་གི་སྒོ་ནས། རྒྱུད་ཀྱི་དངོས་པོ་10་ལ་སྤྱི་ལ་སློབ་སྦྱོང་བྱེད། ཁྱད་པར་དུ་རྒྱུད་ཀྱི་དངོས་པོ་བཞི་པ་ད་དབང་ཟེར་རྒྱུ་ཁོ་རང་གི་དམིགས་བསལ་གི་དེ་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་སོགས་ཐམས་ཅད་གང་ཡང་སློབ་སྦྱོང་བྱེད་རྒྱུ་དེ་རང་གིས་ཤེས་མ་ཐུབ་པའི་སྟོབས་ཀྱི་སྒོ་ནས་དེ་ནས་ཐག་གཅོད་གཙང་མ་དེ་འདྲ་མ་བྱས་མ་གཏོགས་རྗེ་རིན་པོ་ཆེ་གིས་གསུང་གི་ཡོད་རེད་གོ། རང་གི་གོ་བ་རགས་རིམ་ཙམ་གྱིས་འཆར་བ་ལ་དེའི་ཚིམ་པའི་ཐག་གཅོད་དེ་མ་སྔ་ཤེས་ཡིན་གསུངས་པ་རེད། ཐག་གཅོད་ཆེན་པོ་ཞིག་དེ་མ་ལ་རྒྱུ་ཡོད་མ་རེད་མ་གཏོགས་རྒྱུད་སྡེ་གི་རང་གི་རྒྱུད་སྡེ་མི་ཤེས་པའི་སྟེང་དུ་ལ། མ་ཤེས་པ་འདི་ལོང་བ་ནི་ལོང་བའི་ལམ་དུ་ཁྲིད། ནོར་བ་ནི་ནོར་བའི་ལམ་དུ་ཁྲིད་ཤོར་བའི་གི་ཉེན་ཁ་ཆེན་པོ་ཞེ་དྲག་རེད། འོ་དེ་ཡིན་དུས་ཙང་ནས་རྒྱུད་སྡེ་ནང་དེ་འདྲའི་བཤད་ཡོད་རེད། འོ་ཡ་ད་དེ་ན་སླེབས་སོང་། དེ་ནས་མཁན་པོ་ཚང་མཁས་པ་དེ་འདྲའི་གསུངས། ད་མདོར་ན་ཅིག་དབང་གི་ཐོབ་པའི་གི་ཚད་རབ་ཐོབ་ན་འདི་འདྲའི། ཐོབ་པ་འབྲིང་ཡིན་ན་འདི་འདྲའི། དབང་ཐོབ་པ་ཐ་མ་ཡིན་ན་འདི་འདྲའི་ཙམ་གྱིས་དགོས། དེ་མ་གཏོགས་མ་ཟ། དེ་གྲལ་དུ་མི་ཚུད་ཚར་ནས་བཟུང་སྟེ་མགོ་ལེབ་ལེབ་མ་རིག་བར་དུ་ཡ་ཐོད་གཉེར་མས་མ་གང་བར་དུ་ཞུས་ནས་མགོ་ནག་པོ་སྐྲ་ནག་པོ་ནས་དཀར་པོ་བར་དུ་ཞུས་ན་ཡང་ད་དབང་ཐོབ་པའི་གོ་ཆོད་གི་མ་རེད་གསུངས་ནས་ཐག་གཅོད་དེ་བཤད་འདུག་ད་འདི་ནས་མ་ལ་ཅིག་དགོས་པ་རྒྱུ་མཚན་འདྲ་བལྟས་ཚེ་འདུག་ཕན་ཐོགས་འདྲ་ཡོད་ས་རེད། ཞུ་དུས་ཙང་ནས་ང་ཚོ་གི་དབང་ཐོབ་པར་བྱེད་པའི་གི་རྒྱུ་རྐྱེན་ག་རེ་རེད། རྐྱེན་བཞི་ག་རེ་རེད། འདི་ནས་མ་མཁན་པོ་ཚང་གི་སྔོན་འགྲོའི་ནང་ལ་གསུངས་མི་འདུག་ཡིན་ན་ཡང་དེ་ནི་ང་རང་ཚོ་ཕན་གྱི་ཐོགས་ན་བསམ་པའི་རེ་བ་ཅིག་བྱས་ནས་རྗེས་མ་ཅིག་རྗེས་མའི་དུས་ཚོད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་རེད། དེ་རྗེས་མ་ཅིག་དབང་ཐོབ་པའི་གི་རྒྱུ་རྐྱེན་ག་རེ་རེད། རྐྱེན་བཞི་ག་རེ་རེད། རྒྱུ་རྐྱེན་ཚོ་ཚང་ཚོ་ག་འདྲ་རེད། དེ་སོགས་ཐམས་ཅད་ཀྱི་ཐོག་ནས་མ་ལ་ཅིག་གསར་དུ་བཅད་དེ་འཕྲོས་ནས་བཤད་དགོས་ན་ཕན་གྱི་ཐོགས་ན་ཅི་ཤེས་བསམ་ཡང་འདུག་བ། རྒྱུ་མཚན་དེ་རིང་ཁ་སང་ཅིག་ཟེར་ཟེར་བཏང་བཏང་མང་པོ་གི་རྩོད་རྙོག་མང་པོ་ཅིག་བཤད། ཤེས་མི་ཤེས་པ་ཐམས་ཅད་མང་པོ་ཅིག་དེ་མ་ཤེས་པ་ནི་མ་ཤེས་པ་རེད། ཤ་ཚ་ཅི་བཟོ་ཡ་འདྲ་ཡོད་མ་རེད་བ། ཁོ་མི་ཤེས་པ་རང་རེད། དེ་ཤེས་མཁན་ཡིན་ཟེར་མི་ཅིག་གི་དཔེ་གྲགས་ཡ་ཅིག་གི་དགེ་བཤེས་ལྷ་རམས་པ་རྣམ་པ་ནང་དང་མཁན་ཆེན་རྣམ་པ་ནང་གི་འདྲ་མི་འདྲ་གསུངས་འདུག་དུས། དེ་དེ་གི་ང་ཚོ་རྒྱུད་སྡེ་ཐམས་ཅད་ཅིག་ནང་པ་སངས་རྒྱས་པ་ལ་ཁུངས་ལུང་འདྲ་འདི་སོགས་ཟེར་སྟངས་དེར་བལྟས་ན་ཁུངས་ལུང་ཚགས་ཚུད་འདྲ་འདི་ཅི་ཅི་ཡོད་ས་མིན་གི་ཟེར་མི་འདྲ་ཅིག་དེ་རེ་ཡོང་འདུག་ཨ། དེ་དེ་འདྲ་མ་རེད་བ། ང་རང་ཚོ་གི་ཆོས་དེ་ཚོ་དེ་ཁུངས་ཡོད་ཤག་ཤག་ཡོད་ན་ཡོད་པའི་ཚད། མེད་ན་མེད་པའི་ཚད། ཐོབ་ན་ཐོབ་པའི་ཚད། མ་ཐོབ་ན་མ་ཐོབ་ཚུལ་ཁྲིམས་སུ་ཡོད་བསྡད་པ་ཅན་གྱི་རྒྱུད་སྡེ་དཔང་པོ་ལ་རྒྱུད་སྡེ་བྱེད། མདོ་སྡེ་དཔང་པོ་ལ་མདོ་སྡེ་བཞག་ནས་མཁས་པ་ཡང་དེའི་ཐོག་ཏུ་བཤད་རེས་གཏོང་ན། དེ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་གིས་གསུངས་པ་ནང་བཞིན་རེད། ཆོས་བཤད་པ་དང་མདོ་རྒྱུད་ག་རེ་བཤད་ན་བཤད་པའི་སྐབས་སུ་ལུང་དང་རིགས་པ་གཙོ་བོ་བྱས་ནས་ཁུར་དགོས་རེད་མ་གཏོགས་དད་པ་དག་སྣང་གཙོ་བོ་བྱས་འགྲོ་ས་ཅི་ཡོད་མ་རེད། སྒོམ་པ་ཉམས་ལེན་བྱེད་ཀྱི་ཡོད་ན་ཁྱོད་རང་གི་དད་པ་དག་སྣང་དེ་ལ་རག་ལས་དེར་དེ་གཙོ་བོ་བྱས་ནས་ཉམས་ལེན་བྱེད་དགོས་རེད་མ་གཏོགས་ལུང་རིགས་པའི་ནང་གི་གཙོ་བོ་བྱས་ནས་ཁོ་ནས་ཉམས་ལེན་བྱེད་ཟེར་ན་དཀའ་མོ་རེད། དེ་ཚོ་ཐམས་ཅད་མ་འདྲེས་པ་སོ་སོ་ཤེས་དགོས་ཀྱི་ཅིག་གལ་ཆེན་པོ་འདུག་བ། དེ་བྱེད་དུས་རྗེས་མ་ཡང་སྔར་སོ་གི་ཆོས་ཐུན་རྗེས་མའི་སྐབས་སུ་དེ་དབང་གི་རྒྱུ་རྐྱེན་རྣམ་པ་དྲུག་དེ་ཚོ་ཐམས་ཅད་མ་ཅིག་ཞུས་བཞག་ན་བསམ་པ་འོ་དེ་འདྲ་ཡིན། ད་དེ་རིང་དེ་ན་བཞག།